From Washington, you're listening to the latest news on the Voice of America. འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ནས་ཉིན་དཀར་ཐད་གཏོང་བྱེད་བཞིན་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145 བོད་ཟླ་2 པ་གི་ཚེས་13 དང་། ཕྱི་ལོ་2018 ལོ་གི་ཕྱི་ཟླ་3 པའི་ཚེས་29 གཟའ་ཕུར་བུ་རེད། ང་དེ་རིང་གི་རླུང་འཕྲིན་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་བོད་དང་འཛམ་གླིང་གསར་འགྱུར་བགྲོ་གླེང་ལས་རིམ་བཅས་ཕྱོགས་ཡོངས་འདུས་ཀྱི་རླུང་འཕྲིན་ལས་རིམ་གྱི་ནང་དུ། རྒྱ་ནག་གི་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་ཚོའི་གསར་འགོད་རང་དབང་ལ་འགག་རྐྱེན་ཇེ་མང་དུ་འགྲོ་བཞིན་པ་ལས། ཤིན་ཅང་དུ་གནས་ཚུལ་རག་ཁག་པོ་ཡིན་པ་མ་ཟད། བོད་ལ་གཏན་ནས་འགྲོ་ཆོག་གི་མེད་པའི་གནས་ཚུལ་ཐོན་པ། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་ཐུག་འཕྲད་ཀྱི་གནས་ཚུལ་ཕྱི་ལ་ཐོན་ཚར་ཙམ་འདིར། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་གཉིས་མཇལ་འཕྲད་གྲོས་མོལ་བྱ་གཏན་འཁེལ་བ་དེ་ལྟར། ད་ལྟ་གྲོས་མོལ་གྱི་ཟླ་ཚེས་ཡིན་ན་ཡང་གཏན་འཁེལ་བྱས་འདུག། རྒྱ་ནག་གི་བཟོ་ཚོང་ཁང་ཆེ་གྲས་ཤིག་གི་འགན་འཛིན་ལ་ལྐོག་ཟ་དང་འབྲེལ་བའི་ཉེས་འཛུགས་ཀྱིས་ཁྲིམས་བཤེར་བྱས་ཡོད་པ། རྒྱ་ནག་སྐམ་ས་ལ་ཐའེ་ཝན་གྱི་གློག་བརྙན་ཞིག་འགྲེམས་སྤེལ་བྱ་རྒྱུ་བཀག་འགོག་བྱས་པ་ལ། རྒྱ་ནག་གཞུང་གིས་སྒྱུ་རྩལ་དང་རིག་གཞུང་གི་ལས་དོན་དེ་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་གཏོང་གི་ཡོད་པ་ཐའེ་ཝན་གྱིས་སྐྱོན་བརྗོད་བྱས་ཡོད་པ། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། རྒྱ་ནག་ནང་གི་ཕྱི་རྒྱལ་གསར་འགོད་པ་ཚོའི་གནས་སྟངས་དེ་དཀའ་ངལ་ཆེ་རུ་འགྲོ་གི་ཡོད་པ་དང་། གསར་འགོད་ཀྱི་ལས་དོན་གྱི་ཐད་ཀྱི་རང་དབང་ཡིན་ན་ཡང་སྔར་ལས་ལྷག་པ་གི་དམ་དྲག་ཆེན་པོ་བྱུང་གི་ཡོད་པ་དེ་ལྟར་དུ། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་ཚོའི་གསར་འགོད་རང་དབང་ལ་འགག་རྐྱེན་ཇེ་མང་དུ་འགྲོ་བཞིན་པ་ལས། ཤིན་ཅང་དུ་གནས་ཚུལ་རག་ཁག་པོ་ཡིན་པ་མ་ཟད། བོད་ལ་གཏན་ནས་འགྲོ་ཆོག་གི་མེད་པ་ལ་སོགས་པའི་གནས་ཚུལ་དེ་འདིའི་རྗེས་ནས་སྙན་སྒྲོན་ཞུ་གི་ཡིན། མཚམས་འདི་ནས་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་རེད། གསན་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གི་འཛམ་གླིང་གསར་འགྱུར་ནང་། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་མུན་ཅུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གཉིས་ཕྱི་ཟླ་4 པའི་ཚེས་27 ཉིན་ཆེས་མཐོའི་དབུ་ཁྲིད་ཀྱི་གྲོས་མོལ་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་པ་དང་། རེས་གཟའ་ཕུར་བུའི་ཉིན་མེ་འཕེན་མེད་པའི་ས་མཚམས་ས་ཁུལ་པན་མན་ཇུན་དུ། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་སྐུ་ཚབ་ཀྱི་ཚོགས་འདུའི་ཐོག་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་གཉིས་ཀྱི་མཇལ་མོལ་ཚོགས་འདུའི་དུས་ཚོད་དེ་ཕྱིར་བསྒྲགས་བྱས་འདུག་པ་དང་། ས་གནས་དེ་ནི་1950 ནས་1953 བར་ཀོ་རི་ཡ་དམག་འཐབ་སྐབས་ལོགས་སུ་གྱེས་རྗེས་དམག་དཔུང་མེད་པའི་ས་གནས་དེ་ཡིན་པ་དང་། ཀོ་རི་ཡའི་རྒྱལ་ཁབ་གཉིས་ཁ་ཐོར་སོང་རྗེས་ཕྱི་ལོ་2000 ལོ་དང་ཕྱི་ལོ་2007 ལོར་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་གཉིས་ཀྱིས་ཆེས་མཐོའི་མཇལ་མོལ་ཚོགས་འདུ་བྱས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་གློ་བུར་གསང་བའི་ཐོག་ནས་རྒྱ་ནག་ཏུ་བསྐྱོད་དེ་ཉིན་ཤས་སོང་བའི་རྗེས་སུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུའི་དུས་ཚོད་དེ་གཏན་འཁེལ་གསལ་བསྒྲགས་བྱས་པ་ཞིག་ཡིན་པ་རེད། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཀྱི་དམིགས་བསལ་སྐུ་ཚབ་ཚོ་སླར་ཡང་གཟའ་འཁོར་རྗེས་མའི་རེས་གཟའ་ལྷག་པའི་ཉིན་ཐུག་འཕྲད་བྱས་ནས་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུ་བྱེད་ཕྱོགས་ཀྱི་ཞིབ་ཕྲའི་གནད་དོན་སྐོར་ལ་མཐའ་མའི་ཐག་གཅོད་བྱ་རྒྱུ་ཡིན་པའི་འགྲེལ་བརྗོད་བྱས་བཞག། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་དབུ་ཁྲིད་གཉིས་ཐུག་འཕྲད་བྱེད་ཀྱི་ཡོད་པ་དེ་ནི། བྱང་ཀོ་རི་ཡས་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་བྱ་རྒྱུར་ཨུ་ཚུགས་མཐའ་སྐྱེལ་བྱས་པ་དང་། ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་ཀྱི་དབར་ཚིག་མཚོན་བརྗེ་ལེན་མང་པོ་བྱས་རྗེས། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་འཁོན་འཛིན་ཇེ་ཆེར་སོང་རྗེས་བྱུང་བ་ཞིག་ཡིན་པ་དང་། ཕྱི་ལོ་གསར་པའི་འཚམས་འདྲིའི་ནང་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་བྱང་ཀོ་རི་ཡར་དགུན་དུས་ཨོ་ལིམ་པིག་རྩེད་འགྲན་ནང་མཉམ་ཞུགས་བྱེད་དགོས་པའི་མགྲོན་བརྡ་བྱས་པར། བྱང་ཀོ་རི་ཡས་ངོས་ལེན་བྱས་རྗེས། རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་བཟང་དུ་འགྲོ་རྒྱུ་འགོ་འཛུགས་བྱས་ཡོད་པ་རེད། བྱང་ཀོ་རི་ཡའི་རྩེད་འགྲན་པ་ཚོ་དགུན་དུས་ཨོ་ལིམ་པིག་རྩེད་འགྲན་ནང་མཉམ་ཞུགས་བྱེད་རྒྱུ་ཆེད་དུ་ལྷོ་ཀོ་རི་ཡར་འབྱོར་བའི་རྗེས་སུ། དེའི་ཡ་ལན་དུ་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་བཏང་ནས། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ཚོགས་འདུ་བྱ་རྒྱུའི་ལམ་ཁ་དེ་བཟོས་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཕྱི་ཟླ་5 པའི་ནང་ཀིམ་ཇོང་ཨུན་དང་གདོང་ཐུག་ཐུག་འཕྲད་བྱ་རྒྱུར་མོས་མཐུན་ཡང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ར་ཤི་ཡའི་ཁྲིམས་དོན་ལྷན་ཚོགས་ཀྱིས་དབྱིན་ཇི་གཞུང་ལ་ལུའི་ཡ་སི་ཀི་པེལ་ལ་དུག་རྫས་བཏང་བའི་གནད་དོན་སྐོར་ལ་ཁྲིམས་ཐོག་གི་གནས་ཚུལ་ཆ་ཚང་བ་ཐོབ་རྒྱུར་རོགས་ཕན་བྱེད་དགོས་འབོད་སྐུལ་བྱས་འདུག་པ་དང་། ཡུ་ལི་ཡ་སི་ཀི་པེལ་དང་དེ་སྔ་ར་ཤི་ཡའི་སོ་ཉུལ་ཡིན་པ་ཁོང་གི་ཕ་གཉིས་ལ་དབྱིན་ཇིའི་གྲོང་ཁྱེར་ས་ལཱས་བུ་རིར་ལུས་ཀྱི་རྩ་ཕྲན་ནུས་མེད་བཟོ་བའི་དུག་རྫས་བཏང་ནས་ནད་མནར་དུ་གྱུར་ཡོད་པ་དང་། ཁོང་གཉིས་ཀྱི་གཟུགས་བབ་གནས་སྟངས་ད་ལྟ་ཡང་ཛ་དྲག་ནང་གནས་ཡོད་པ་རེད། ར་ཤི་ཡའི་ཁྲིམས་དོན་ལྷན་ཚོགས་ཀྱིས་དབྱིན་ཡུལ་གྱི་ཞིབ་དཔྱོད་པ་ཚོར་དུག་རྫས་བཏང་བའི་གནས་ཚུལ་གྱི་བརྒྱུད་རིམ་ཆ་ཚང་བ་དང་། ཞིབ་དཔྱོད་བྱས་པའི་དངོས་པོ་དང་ཡིག་ཆ་སོགས་སྤྲོད་དགོས་སྐོར་བཤད་འདུག་པ་དང་། དབྱིན་ཇིའི་བདེ་འཇགས་ཉེན་རྟོག་པ་ཚོས་ལུས་ཀྱི་རྩ་ཕྲན་སོགས་ནུས་མེད་བཟོ་བའི་དུག་རྫས་དང་པོ་དེ་སོ་བེད་ཀྱི་དུས་སུ་བཏང་ཡོད་པར་བརྟེན། སོ་ཉུལ་བ་ཟུར་པ་དང་དེའི་བུ་མོ་གཉིས་ལ་དུག་རྫས་དེ་བཏང་བའི་དོན་རྐྱེན་དེ་ར་ཤི་ཡས་བྱས་པར་ནག་འཛུགས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ར་ཤི་ཡས་དེའི་འགན་འཁུར་མེད་ཅེས་བཤད་ནས། ར་ཤི་ཡའི་མིང་ཆད་བཟོ་རྒྱུར་དམིགས་ནས་དབྱིན་ཇིའི་གསང་བའི་ལས་བྱེད་པ་ཚོས་བྱས་པ་ཞིག་རེད་ཅེས་ནག་འཛུགས་བྱེད་ཀྱི་ཡོད་པ་རེད། དེ་ལྟར་ནག་འཛུགས་བྱེད་ཀྱི་ཡོད་པ་དེ་དབྱིན་ཇི་གཞུང་གིས་ངོས་ལེན་བྱེད་ཀྱི་མེད། རེས་གཟའ་ལྷག་པའི་ཉིན་དབྱིན་ཇིའི་ཉེན་རྟོག་པས་གནས་ཚུལ་གསར་པ་ཁ་སྣོན་བྱས་པའི་ནང་བརྗོད་དོན་ལ། དངོས་རྫས་ལ་རྟོག་ཞིབ་བྱེད་མཁན་ཚོས་སོ་ཉུལ་བ་ཟུར་པ་དེ་ཁང་པའི་སྒོར་ཞུགས་སྐབས་དུག་རྫས་དེ་དང་པོ་ལག་པ་འཆང་འདུག་ཅེས་འགྲེལ་བརྗོད་བྱས་འདུག་པ་དང་། ས་ཁུལ་དུ་སྡོད་མཁན་ཚོར་དུག་རྫས་དེ་ཡིས་ཤུགས་རྐྱེན་བྱེད་སྲིད་པའི་ཉེན་བརྡ་བཏང་ནས་ཞིབ་དཔྱོད་མུ་མཐུད་བྱས་ཀྱང་གནས་ཚུལ་གསར་པ་གང་ཡང་ཐོན་མེད་པ་རེད། དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་ཡིས་སྲིད་འཛིན་ཀྲམ་ལ་ཁ་པར་བཏང་བའི་ནང་གསུངས་དོན་ལ། དོན་རྐྱེན་དེ་ཨ་རི་གཞུང་གིས་ལན་འདེབས་ནན་པོ་གནང་བ་དེར་ཁོང་གིས་བསྔགས་བརྗོད་གནང་འདུག་པ་དང་། ཨ་རི་གཞུང་གིས་དོན་རྐྱེན་དེ་ལ་ལན་འདེབས་ཀྱི་ཆེད་ཨ་རི་ནང་ཡོད་པའི་ར་ཤི་ཡའི་ཕྱི་འབྲེལ་མི་སྣ་60་ཕྱིར་ལོག་བྱས་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དོ་དགོང་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ནོ་བེལ་ཞི་བའི་གཟེངས་རྟགས་ཐོབ་མཁན་མ་ལ་ལ་ཡུ་སིབ་ཛའི་ལོ་6་གི་རྗེས་སུ་ཐེངས་དང་པོར་པ་ཀི་སི་ཐན་ཕྱིར་ལོག་བྱས་འདུག་པ་དང་། ལོ་6་ཙམ་གྱི་གོང་པ་ཀི་སི་ཐན་གྱི་ནུབ་བྱང་དུ་ཡོད་པའི་སི་ཝཱཏ་རྫོང་ནང་བུད་མེད་ཀྱི་ཤེས་ཡོན་གོང་འཕེལ་སྐོར་ལ་ལས་འགུལ་སྤེལ་མཁན་དེར་དྲག་སྤྱོད་པའི་གཏོར་རྒོལ་འོག་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། པ་ཀི་སི་ཐན་གྱི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་ལ། ལོ་ན་20་རུ་སོན་པའི་འཛམ་གླིང་ནང་བུད་མེད་ཀྱི་ཤེས་ཡོན་གོང་འཕེལ་གྱི་ལས་འགུལ་སྤེལ་མཁན་མ་ལ་ལས་ཨི་སི་ལ་མ་བཱད་ནང་པ་ཀི་སི་ཐན་གྱི་སྲིད་བློན་ཤ་ཧིད་ཁ་ཁན་ཨ་བྷ་སིས་དང་ཐུག་འཕྲད་བྱས་ཡོད་སྐོར་མ་ཟད། གྲོང་ཁྱེར་གྱི་སྤྱི་ཚོགས་ཀྱི་འགོ་ཁྲིད་ཚོ་དང་ཐུག་འཕྲད་བྱེད་ཀྱི་རེད་ཅེས་འགྲེལ་བརྗོད་བྱས་བཞག། ཕྱི་ལོ་2012་ལོའི་ཟླ་བ་10་པའི་ནང་མ་ལ་ལ་སློབ་གྲྭ་ནས་རང་གི་ཁྱིམ་ལ་ཕྱིར་ལོག་བྱེད་བཞིན་པའི་སྐབས་དེར། གདོང་རས་གྱོན་པའི་དྲག་སྤྱོད་པས་རླངས་འཁོར་ནས་མེ་མདའ་བརྒྱབ་སྟེ། མ་ལ་ལའི་མགོ་ལ་མདེའུ་ཕོག་པའི་དོན་རྐྱེན་དེ་བྱུང་རྗེས་ཐེངས་དང་པོར་པ་ཀི་སི་ཐན་ལ་ཕྱིར་ལོག་བྱེད་ཀྱི་ཡོད་པ་དང་། མེ་མདའ་ཕོག་པ་དེ་ཡིས་མ་ལ་ལའི་མགོ་རུས་ལ་རྨས་སྐྱོན་ཚབས་ཆེ་བྱུང་ནས། ཨི་སི་ལ་མ་བཱད་གྲོང་ཁྱེར་གྱི་དམག་མིའི་སྨན་ཁང་དུ་སྨན་བཅོས་བྱས་རྗེས་ཕན་ནུས་མ་བྱུང་བར་མཐའ་མ་མཁའ་ཐོག་དབྱིན་ཇིའི་རྒྱལ་ས་ལན་ཀྲན་དུ་སྨན་ཁང་ལ་སྐྱེལ་འདྲེན་བྱས་ཡོད་པ་རེད། པ་ཀི་སི་ཐན་ནང་ཁྲིམས་འགལ་ཅན་གྱི་སྒྲིག་འཛུགས་གསལ་བསྒྲགས་བྱས་པའི་པ་ཀི་སི་ཐན་གྱི་ཏཱ་ལི་བན་སྒྲིག་འཛུགས་ཀྱིས་གཏོར་རྒོལ་དེ་ཇུས་གཤོམ་བྱས་པར་ངོས་ལེན་བྱས་ཡོད་པ་མ་ཟད། མ་ལ་ལས་ནུབ་ཕྱོགས་པའི་ལྟ་གྲུབ་གོང་འཕེལ་གཏོང་གི་འདུག་ཅེས་ཉེས་འཛུགས་བྱས་ནས་སླར་ཡང་བུད་མེད་དེར་གཏོར་རྒོལ་བྱེད་ཀྱི་ཡིན་ཞེས་ཁས་ལེན་ཡང་བྱེད་ཀྱི་ཡོད་པ་རེད། དུས་དེ་ནས་བཟུང་མ་ལ་ལ་དབྱིན་ཡུལ་དུ་བསྡད་དེ། ཨོག་སི་ཕོར་མཐོ་རིམ་སློབ་གྲྭའི་ནང་མཐོ་རིམ་སློབ་སྦྱོང་བྱེད་བཞིན་ཡོད་པ་དང་། སི་རི་ཡ་དང་ཁེན་ཡ། ནཱི་ཇི་རི་ཡ། ཇོར་ཌན། པ་ཀི་སི་ཐན་སོགས་འཐབ་འཁྲུག་གི་དཀའ་སྡུག་འོག་ཚུད་པའི་རྒྱལ་ཁབ་ཚོའི་ནང་བུད་མེད་ཚོར་གཞི་རིམ་གྱི་ཤེས་ཡོན་གྱི་གོ་སྐབས་སྤྲོད་རྒྱུའི་ཐེབས་རྩ་གསར་འཛུགས་བྱས་ཡོད་པ་དང་། ཕྱི་ལོ་2014་ལོར་ལོ་ན་17་སོན་སྐབས་ནོ་བེལ་ཞི་བའི་གཟེངས་རྟགས་ཀྱི་བྱ་དགའ་ཐོབ་ཡོད་པ་དེ་ནི་ནོ་བེལ་ཞི་བའི་གཟེངས་རྟགས་ཀྱི་ལོ་རྒྱུས་ནང་ལོ་གཞོན་ཤོས་དེ་ཡིན་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཚོས་གཞུང་གཉེར་གསར་འགྱུར་རྒྱང་བསྒྲགས་ཡོངས་སུ་སོ་སོའི་དབང་འོག་ཏུ་འཇུག་རྒྱུར། གློག་བརྙན་ནས་བརྙན་འཕྲིན་ལས་རིམ་དང་དེབ་པར་སྐྲུན་གྱི་བར་སྟངས་འཛིན་བྱ་རྒྱུར་ཁྲིམས་ཡིག་གསར་བ་མང་པོ་ཞིག་བཟོས་འདུག་པ་དང་། དམར་ཤོག་ཚོགས་པས་དེ་ལྟར་ཐག་གཅོད་བྱས་པ་དེ་ནི། རྒྱལ་ནང་དུ་དམར་ཤོག་ཚོགས་པའི་དྲིལ་བསྒྲགས་ནུས་ཤུགས་ཆེ་རུ་གཏོང་རྒྱུ་དང་། ཕྱི་ཕྱོགས་ལ་རྒྱ་ནག་གི་ཆེ་མཐོང་བཟང་དུ་འགྲོ་རྒྱུའི་ཆེད་ཡིན་པ་རེད། འོན་ཀྱང་སྲིད་དོན་དབྱེ་ཞིབ་པ་ཚོས་གསར་འགྱུར་ལ་གོང་རིམ་གྱི་གཅིག་སྡུད་ཐབས་ཤེས་བྱས་པ་དེ་ཡིས་དམིགས་ཡུལ་རྒྱུན་སྐྱོང་གནས་ཐུབ་རྒྱུ་དེ་ཁག་པོ་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཟླ་བ་འདིའི་འགོ་སྟོད་དུ་པེ་ཅིང་ནང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་སྲིད་འཛིན་གྱི་ལས་རྒྱུན་ལ་ཚད་གཞི་མེད་པ་བཟོ་རྒྱུར་མོས་མཐུན་བྱས་ཡོད་པ་མ་ཟད། Voice of China ཟེར་བའི་རྒྱ་ནག་གི་རྒྱང་བསྒྲགས་ལས་ཁུངས་གསར་འཛུགས་བྱ་རྒྱུར་མོས་མཐུན་ཆོག་མཆན་སྤྲད་ནས། རྒྱ་ནག་མི་དམངས་བརྙན་འཕྲིན་ལས་ཁང་དང་རྒྱལ་ཡོངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས། ཕྱི་རྒྱལ་ལ་གཏོང་བའི་རླུང་འཕྲིན་ལས་ཁུངས་བཅས་གསུམ་ཚན་པ་གཅིག་ལ་ཟླ་སྒྲིལ་གཏོང་རྒྱུ་ཐག་གཅོད་ཡང་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ང་ཚོའི་གསར་འགྱུར་རྒྱས་པ་ཁག་གི་ནང་དུ། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་ཚོའི་གསར་འགོད་རང་དབང་ལ་འགོག་རྐྱེན་ཇེ་མང་དུ་འགྲོ་བཞིན་པ་ལས། ཤིན་ཅང་དུ་གནས་ཚུལ་རག་ཁག་པོ་ཡིན་པ་མ་ཟད། བོད་ལ་གཏན་ནས་འགྲོ་ཆོག་གི་མེད་པ་གི་གནས་ཚུལ་ཐོན་ཡོད་པ། བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་ཐུག་འཕྲད་ཀྱི་གནས་ཚུལ་ཕྱི་ལ་ཐོན་ཚར་ཙམ་འདིར། བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་གཉིས་ཀྱང་མཇལ་འཕྲད་གྲོས་མོལ་བྱ་གཏན་འཁེལ་བ་དེ་ལྟར། ད་ལྟ་གྲོས་མོལ་གྱི་ཟླ་ཚེས་ཡིན་ན་ཡང་གཏན་འཁེལ་བྱས་འདུག། དེ་ནས་རྒྱ་ནག་གི་བཟོ་ཚོང་ཁང་ཆེ་གྲས་ཤིག་གི་འགན་འཛིན་ལ་ལྐོག་ཟ་དང་འབྲེལ་བའི་ཉེས་འཛུགས་ཀྱི་ཁྲིམས་བཤེར་བྱས་ཡོད་པ། དེ་ནས་རྒྱ་ནག་སྐམ་ས་ལ་ཐའེ་ཝན་གྱི་གློག་བརྙན་ཞིག་འགྲེམས་སྤེལ་བྱ་རྒྱུར་བཀག་འགོག་བྱུང་བ་དེར། རྒྱ་ནག་གཞུང་གིས་སྒྱུ་རྩལ་དང་རིག་གཞུང་གི་ལས་དོན་དེ་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་གཏོང་གི་འདུག་ཅེས་ཐའེ་ཝན་གྱིས་སྐྱོན་བརྗོད་བྱས་ཡོད་པ། དེ་བཞིན་ང་ཚོའི་གཟའ་འཁོར་རེ་གི་ནང་གི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མ་དེ་ལ་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་ཚོའི་གནས་བབ་དེ་དཀའ་གནད་ཇེ་ཆེ་ལ་འགྲོ་བཞིན་པ་དང་། གསར་འགོད་རང་དབང་ལ་ཡང་འགོག་རྐྱེན་ཇེ་མང་དུ་འགྲོ་བཞིན་པ་ལས། ཤིན་ཅང་དུ་གནས་ཚུལ་རག་ཁག་པོ་ཡིན་པ་འགྲེལ་བརྗོད་བྱས་ཡོད་པ་མ་ཟད། བོད་ལ་གཏན་ནས་འགྲོ་ཆོག་གི་མེད་པ་ཕྱི་རྒྱལ་གསར་འགོད་པ་ཚོས་བརྗོད་ཡོད་པ་སོགས་ཀྱི་སྐོར། ང་གུས་མོ་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་3པ་གི་ནང་དུ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་ནག་ཆབ་སྲིད་གྲོས་ཚོགས་བཅས་རྒྱ་ནག་གི་ནང་གི་ལོ་རེའི་ཚོགས་ཆེན་གལ་ཆེན་པོ་གཉིས་འཚོགས་པ་གི་སྐབས་སུ། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་ཧོང་ཀོང་གི་གསར་ཁང་The Pulse ཡིས་བཅར་འདྲི་བྱས་ཡོད་པ་རེད། དེའི་ནང་དུ། ཚོགས་ཆེན་གྱི་སྔ་ཕྱི་དང་གཞན་ཡང་སྤྱིར་རྒྱ་ནག་ནང་གི་ཕྱི་རྒྱལ་གསར་འགོད་པའི་གནས་བབ་ཀྱི་ཐད་ལ་བཅར་འདྲི་བྱས་ཏེ། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པའི་གནས་བབ་ཀྱི་ཐད་ལ་གནས་ཚུལ་གསར་བ་ཞིག་བཏོན་འདུག་དེ་ཡང་ད་ལོའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་སུ་གསར་འགོད་པ་ཁྱོན་བསྡོམས་3000ཙམ་གྱིས་མིང་ཐོ་བཀོད་ཡོད་པ་ལས། དེའི་ནང་གི་ཕྱེད་ཀ་ནི་ཕྱི་རྒྱལ་གསར་འགོད་པ་ཡིན་ཞིང་། Bill Patterson ནི་བརྙན་འཕྲིན་དང་རླུང་འཕྲིན་གྱི་གསར་འགོད་པ་ཞིག་ཡིན་ཞིང་། རྒྱ་ཡིག་སྦྱངས་ཏེ་ལོ་ངོ་10ཟིན་ཙམ་གྱི་ཁོང་ལོ་གཉིས་ཀྱི་སྔོན་ནས་ཨོ་སི་ཁྲེ་ལི་ཡ་གི་ABC གསར་ཁང་གི་རྒྱ་ནག་ནང་གི་གསར་འགོད་པའི་ལས་ཀ་གཉེར་བཞིན་པ་རེད། Bill Patterson ཡིས་བརྗོད་དོན། I think you need a fair bit of patience to be a correspondent here. You have certain expectations of your audience at home that China operates in a somewhat similar way to, say, Australia. རྒྱལ་ཁབ་མང་པོ་ཞིག་སྟེ། དཔེར་ན་ཨོ་སི་ཁྲེ་ལི་ཡ་དང་ཨ་རི་ལྟ་བུའི་ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་ནས་ཐོན་པའི་གནས་ཚུལ་རྣམས་ལ་ལྟ་བའི་སྐབས་སུ་མ་འདྲ་བ་གང་ཡང་མཐོང་གི་མ་རེད། ཁོ་ཚོས་རྒྱ་ནག་དང་རང་གི་རྒྱལ་ཁབ་ཀྱི་ལམ་ལུགས་དང་འགྲོ་སྟངས་སོགས་གཅིག་མཚུངས་འདྲ་བོ་མཐོང་གི་རེད། ཁོ་ཚོའི་བསམ་བློ་གི་ནང་དུ་མི་གཞན་པ་ལ་བཅར་འདྲི་བྱ་ཐུབ་ཀྱི་རེད་བསམ་གི་རེད། ཆེས་མཐོའི་གཞུང་འབྲེལ་མི་སྣ་དེ་འདྲ་གི་འཁྲིས་སུ་བཅར་ཏེ་སྐད་ཆ་ཡང་བཤད་ཆོག་གི་བསམ་གི་རེད། ཡིན་ན་ཡང་དོན་དངོས་སུ་རྒྱ་ནག་ནང་དེ་འདྲ་མ་རེད། ཅེས་འགྲེལ་བརྗོད་དང་མཉམ་དུ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་སུ་རྒྱ་ནག་གཞུང་འབྲེལ་གསར་འགོད་ལྷན་ཚོགས་ཀྱི་སྟེང་དུ། ཕྱི་རྒྱལ་གསར་འགོད་པ་ཚོས་དྲི་བ་གཏོང་བའི་ཆེད་དུ་ལག་པ་ག་ཚོད་ཡར་བཀྱགས་ན་ཡང་། ཕྱི་རྒྱལ་གསར་འགོད་པ་ཚོས་དྲི་བ་ག་རེ་འདྲི་མིན་ལ་མ་བལྟས་པར། གསར་འགོད་ལྷན་ཚོགས་ཀྱི་སྟེང་གི་གཞུང་འབྲེལ་མི་སྣས་འདེམས་པ་གི་གསར་འགོད་པ་ཁོ་ན་ཡིས་དྲི་བ་གཏོང་ཆོག་པ་ལས། ཕྱི་རྒྱལ་གསར་འགོད་པ་ལ་དེ་ལྟ་བུའི་གོ་སྐབས་མེད་པ་སོགས་འགྲེལ་བརྗོད་བྱས་འདུག་ཡང་རྒྱ་ནག་གི་ནང་དུ་གསར་འགོད་ལས་ཀ་བྱས་ཏེ་ཕྱི་རྒྱལ་བ་ལོ་ངོ་15ཟིན་པ་དང་ཡང་20ཟིན་པ་དེ་འདྲ་ཡང་མི་ཉུང་བ་ཞིག་ཡོད་ན་ཡང་། དེ་དག་གིས་ཀྱང་རྒྱ་ནག་གཞུང་འབྲེལ་མི་སྣ་ཚོ་ལ་འབྲེལ་ལམ་བརྟན་པོ་ཞིག་དང་ཡག་པོ་ཞིག་འཛུགས་ཐུབ་ཀྱི་མེད་པ་རེད་ལ། དེ་ལྟ་བུའི་གོ་སྐབས་ཡང་མེད་པ་རེད་འདུག་ཡང་སྦིལ་བྷོ་ཊར་སི་ཡིས་འགྲེལ་བརྗོད་བྱས་པ་ལྟར་ན། ཕྱི་རྒྱལ་གྱི་གསར་འགོད་པ་ཚོས་རྒྱ་ནག་གི་ནང་དུ་གནས་ཚུལ་དངོས་ཡོད་དང་མ་འདྲ་བ། ཡང་ན་དངོས་ཡོད་སྤྱི་ཚོགས་ནང་གི་མིའི་འཚོ་གནས་དང་དཀའ་ངལ་སོགས་ལ་འབྲེལ་བའི་གནས་ཚུལ་གསར་བ་ཁག་གསར་ཁང་ཁག་ལ་མཁོ་འདོན་བྱ་ཐུབ་ཀྱི་མེད་པ་རེད། ཁོས་བརྗོད་དོན་ལྟར་ན། སྤྱིར་བཏང་རྒྱལ་ཁབ་ཅིག་ཏུ་གསར་འགོད་པ་ཞིག་གིས་སྤྱི་ཚོགས་ཀྱི་ཁྲོད་དུ་གནས་ཚུལ་མང་པོ་མཐོང་ཐོས་བྱུང་གི་རེད་ལ། དེར་བརྟེན་ནས་ཕར་སོང་སྟེ་མི་དང་མི་ལ་འབྲེལ་བ་བྱས་ཏེ་སྐད་ཆ་འདྲི་བ་སོགས་ཀྱིས་གནས་ཚུལ་རྩད་གཅོད་ཡང་བྱ་ཐུབ་ཀྱི་རེད། ད་ལྟ་རྒྱ་ནག་ནང་དུ་འདི་ལྟ་བུ་བྱ་རྒྱུ་དཀའ་ལས་ཁག་པོ་གྱུར་ཡོད་དུས་སྐབས་ལ། ད་དཔེར་ན་ཤིན་ཅང་ལྟ་བུ་ལ་མཚོན་ན། གསར་ཁང་ཁག་གིས་ཀྱང་མ་དངུལ་བཏང་སྟེ་གསར་འགོད་པ་ཤིན་ཅང་ལ་བཏང་བ་ཡིན་ན་ཡང་། གསར་འགོད་པས་ཤིན་ཅང་དུ་གསར་འགྱུར་ཞིག་རག་གི་ཡོད་པའི་གདེང་ཚོད་གང་ཡང་མེད་དུས་སྐབས་སུ། གསར་ཁང་གིས་ཀྱང་འགྲོ་གྲོན་གཏོང་རིན་མེད་པར་མཐོང་གི་ཡོད་པ་རེད་ཅེས་བྷོ་ཊར་སི་ཡིས་བརྗོད་འདུག་ཡང་ལོ་ན་25ཡིན་པའི་ཇ་སི་ཊིན་ཇ་ཁོ་སི་ཀི་ནི་ཧྥ་རན་སི་བརྙན་འཕྲིན་གསར་ཁང་གི་རྒྱ་ནག་ནང་གི་བརྙན་པར་གསར་འགོད་པ་རེད། ཁོ་མོས་པེ་ཅིང་དུ་ལོ་གཅིག་ཙམ་གྱི་རིང་གི་ཉམས་མྱོང་གི་སྐོར་སྐད་ཆ་བཤད་སྐབས། As a foreign journalist in China, you arrive and you kind of feel like you know more than Chinese people. པེ་ཅིང་དུ་ཡོང་དུས་སྐབས་ལ་རྒྱ་མི་དེ་ཚོ་ལས་ལྷག་པ་གི་ཁྱོད་ཀྱིས་རྒྱ་ནག་གི་གནས་སྟངས་མང་བ་ཤེས་ཀྱི་ཡོད་པ་གི་ཚོར་བ་ཡོང་གི་རེད། དེའི་རྒྱུ་མཚན་ཡིན་ན་ཡང་ཁྱོད་རང་ལ་གནས་ཚུལ་རང་དབང་གིས་ལྟ་ཀློག་བྱ་རྒྱུའི་གོ་སྐབས་ཡོད། ཡིན་ན་ཡང་དེ་དང་མཉམ་དུ་ཁྱོད་རང་གི་དོན་དངོས་གཉིས་རྟོགས་ཐུབ་ཀྱི་རེད། རྒྱ་མི་དེ་ཚོ་ལ་གནས་ཚུལ་སོགས་རང་དབང་གིས་རག་ཁག་པོ་ཡིན་ན་ཡང་། ཁོ་ཚོས་རང་ལ་གནས་ཚུལ་རང་དབང་གིས་རག་ཐུབ་མིན་ལ་དོ་སྣང་གང་ཡང་བྱེད་ཀྱི་མི་འདུག་རྒྱ་རིགས་དེ་ཚོར་ཁོ་ཚོ་རང་ཉིད་ལ་གསར་འགྱུར་བརྒྱུད་ལམ་ཡོད་པ་རེད། དཔེར་ན་པེ་ཏུའུ་དང་CCTVལྟ་བུ་རེད། ཁོ་ཚོ་ལ་དེ་ལྟ་བུའི་འདོད་པ་ཁེངས་གི་འདུག་ཁོ་ཚོ་ལ་མཚོན་ན་གསར་འགྱུར་དེ་ཚོ་ཁོ་ཚོའི་གསར་འགྱུར་རེད་བསམ་གི་ཡོད་ས་རེད། དེ་ལ་བརྟེན་ནས་ང་རང་གི་བསམ་བློའི་ནང་ལ་ངས་རྒྱ་ནག་ལ་ལྟ་སྟངས་ནན་པོ་འཛིན་རྒྱུ་མང་དྲགས་པ་རེད་དམ། ཡང་ན་ངས་རྒྱ་རིགས་མི་མང་ལ་བཙན་དབང་བྱས་ཏེ་ཁོ་ཚོའི་རྒྱལ་ཁབ་ཀྱི་གནས་སྟངས་ངོ་མ་དེ་སྟོན་ཐབས་བྱ་བར་ཨུ་ཚུགས་བྱ་རྒྱུ་མང་དྲགས་ཡོད་ན་བསམ་པའི་ཚོར་བ་ཡང་ཡོང་གི་འདུག་མ་གཞི་ནས་རྒྱ་རིགས་མང་པོས་རྒྱ་ནག་གི་གནས་སྟངས་ངོ་མ་ཧ་གོ་ཡང་དེར་དོ་སྣང་བྱེད་ཀྱི་མི་འདུག་ཅེས་བརྗོད་འདུག་ཡང་ཐོམ་མི་ཆལ་ནི་གོ་ལའི་དཔལ་འབྱོར་དུས་བབ་ཀྱི་པེ་ཅིང་ལས་ཁུངས་ཀྱི་འགན་འཛིན་པ་ཡིན་པ་དང་། དེ་སྔོན་ཧོང་ཀོང་སོགས་སུ་ཡང་གསར་འགོད་པའི་ལས་ཀ་གཉེར་མྱོང་འདུག་ཁོས་བརྗོད་དོན་བྱས་ན། ད་ལྟ་རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་འགོད་པ་ཁ་ཤས་ལ་བི་ཟའམ་ཐོངས་མཆན་ཡིག་ཆ་སྤྲོད་གི་མེད། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་གི་བི་ཟའམ་ཐོངས་མཆན་ཡིག་ཆ་རྫོགས་པ་ཡིན་ན་དེར་ཁ་སྣོན་དང་གསར་སྒྱུར་ཡང་བྱ་གི་མི་འདུག་གསར་འགོད་པའི་གནས་སྟངས་ཡིན་ན་ཡང་སྐྱོ་རུ་འགྲོ་གི་འདུག་ཁྱེད་རང་ཕྱི་རུ་སོང་ནས་མི་ལ་བཅར་འདྲི་བྱས་པ་ཡིན་ན། ས་གནས་ཉེན་རྟོག་པ་ཡོང་ནས་རྡུང་རྡེག་གཏོང་བ་སོགས་ཡང་ཡང་ཡོང་གི་འདུག་ཡང་ས་ཆ་ཁ་ཤས་ལ་འགྲོ་སྐྱོད་བྱེད་མི་ཆོག་པ་དང་། མི་སྣ་ཁ་ཤས་ལ་ཐུག་འཕྲད་བྱེད་དུ་ཡང་འཇུག་གི་མི་འདུག་མ་གཞི་ནས་གཞུང་ལ་ཡང་གསར་འགོད་པ་འགོག་པ་གི་ཐོབ་ཐང་གཏན་ནས་ཡོད་པ་མ་རེད། ཡིན་ན་ཡང་རྒྱ་ནག་ནང་དུ་འདི་དོན་དངོས་ལྟ་བུ་ཅིག་ཆགས་འདུག་ལྷག་པར་དུ་གནས་ཚུལ་འདི་ལྟ་བུ་ཤིན་ཅང་དུ་བྱུང་གི་ཡོད་པ་རེད། བོད་དེ་མ་གཞི་ནས་བཤད་དགོས་མ་རེད། ང་ཚོ་བོད་དུ་འགྲོ་ཆོག་གི་མེད། གཞུང་གི་བཀོད་སྒྲིག་གི་འོག་གི་དམ་དྲག་ཚ་བོའི་ཡུལ་སྐོར་ལས་གཞན་པ་བོད་ལ་འགྲོ་ཆོག་གི་མེད་པ་རེད། ཅེས་བརྗོད་འདུག And that situation is particularly bad in Xinjiang. Tibet, forget about it. We just can't go to Tibet unless it's on a tightly controlled government tour. སྔ་ལོ་སྤྱི་ཟླ་12ཀྱི་ནང་དུ་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱིས་ལོ་འཁོར་ཞིབ་འཇུག་བྱེད་པའི་སྐབས་སུ་གསར་འགོད་པ་ཚོ་ལ་སྐད་ཆ་འདྲི་ས་གི་གསར་འགོད་པ་40%ཡིས་རྒྱ་ནག་ནང་གསར་འགོད་ལས་དོན་གཉེར་བ་ལ་ཧ་ཅང་ཁག་པོ་དང་དཀའ་གནད་ཅན་དུ་གྱུར་ཡོད་པ་ལ་ངོས་ལེན་བྱས་ཡོད་པ་དང་། ཡང་གསར་འགོད་པ་73%ཡིས་བརྗོད་ན། རྒྱ་ནག་གི་རྒྱལ་ས་པེ་ཅིང་མ་ཡིན་པར་ཤིན་ཅང་ལྟ་བུའི་ས་ཁུལ་ཁག་གི་གསར་འགྱུར་རག་ཁག་པོ་ཡིན་པ་འགྲེལ་བརྗོད་བྱས་འདུག། དེར་མ་ཟད་གསར་འགོད་པ་ལ་ལྟ་རྟོག་བྱ་རྒྱུ་དང་མི་སྒེར་གྱི་འཚོ་གནས་ལ་སུན་གཙེར་བྱེད་པ། ཐ་ན་རང་གི་རྒྱལ་ཁབ་ཏུ་ཡོད་པའི་གསར་ཁང་ཁག་ལ་རྒྱ་ནག་གཞུང་འབྲེལ་གྱི་གནོན་ཤུགས་སྤྲོད་ངེས་པ་བཅས་ལ་བློ་འཚབ་བྱེད་བཞིན་པ་རེད། ཡང་གསར་འགོད་པ་ཁ་ཤས་ཀྱིས་མུ་མཐུད་ནས་རྒྱ་ནག་ནང་གསར་འགོད་ཀྱི་ལས་དོན་སྐྱོང་བ་ལ་ཐོངས་མཆན་ཡིག་ཆ་མི་རག་པ་བཅས་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད། ཕྱི་རྒྱལ་གསར་འགོད་པ་བརྒྱ་ཆ་མང་ཤོས་ཡིས་རྒྱ་ནག་ནང་དུ་གསར་འགོད་ལས་དོན་གྱི་བརྒྱུད་རིམ་ཁྲོད་དུ་སུན་གཙེར་རག་མྱོང་བ་དང་རྡུང་རྡེག་བྱས་མྱོང་བ། གནས་བཟོད་བདེ་བོ་མེད་པར་བཟོས་པ་སོགས་ཀྱི་ཉམས་མྱོང་ཡོད་པ་མ་ཟད། ཡང་གྱོད་དོན་ཞིག་གི་ཁྲོད་དུ་མི་ལ་ཐུག་འཕྲད་བྱ་རྒྱུ་དེ་ལ་གཞུང་གིས་བཀག་སྡོམ་བྱས་པ་བཅས་ཀྱི་ཉམས་མྱོང་བཅས། ལོ་འཁོར་སྙན་ཐོའི་ནང་དུ་གསར་འགོད་པ་ཚོས་རང་རང་གི་ཉམས་མྱོང་འགྲེལ་བརྗོད་བྱས་ཡོད་པ་རེད། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཅེ་ཨིན་ཕྱི་ཟླ་4པ་གི་ཚེས་27གི་ཉིན་ཐུག་འཕྲད་བྱ་རྒྱུ་གི་ཚེས་གྲངས་གཏན་འཁེལ་བྱུང་ཡོད་པ་དང་། མུན་ཅེ་ཨིན་ལ་ཐུག་འཕྲད་བྱས་པའི་རྗེས་སུ་ཀིམ་ཇོང་ཨུན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་བྱ་འཆར་ཡོད་པའི་སྐོར། རྒྱལ་སྤྱིའི་གསར་འཕྲིན་ཁང་ནས་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གི་རེད། དེ་རིང་ཕྱི་ཟླ་3པའི་ཚེས་29ཉིན་ལྷོ་བྱང་ཀོ་རི་ཡའི་སྐུ་ཚབ་རྣམས་ཕྱོགས་གཉིས་ཀྱི་ས་མཚམས་སུ་ཐུག་འཕྲད་བྱས་ཏེ། ད་ལོའི་ཕྱི་ཟླ་10པའི་ཚེས་27ཉིན་ལྷོ་བྱང་ཀོ་རི་ཡའི་ས་མཚམས་ཕན་མུན་ཇོམ་གྱི་ཞི་བདེ་ཁང་དུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱ་རྒྱུའི་ཚེས་གྲངས་གཏན་འཁེལ་བྱུང་འདུག། དུས་རབས་སྔོན་མའི་ལོ་རབས་50པ་ནས་ལྷོ་བྱང་ཀོ་རི་ཡ་གཉིས་དགྲ་ཁ་གཏད་དུ་གྱུར་ནས་དམག་འཁྲུག་གི་ཛ་དྲག་རབ་དང་རིམ་པ་ཞིག་བྱུང་བ་རྣམས་ཞི་འཇམ་གཏོང་རྒྱུ་དང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་རྣམས་མེད་པར་གཏོང་རྒྱུ། ཀོ་རི་ཡའི་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ཤིག་ཏུ་བསྒྱུར་རྒྱུ་བཅས་ལ་གྲོས་མོལ་བྱ་འཆར་ཡོད་པ་དང་། ཕྱི་ཟླ་4པའི་ཚེས་4ཉིན་ལྷོ་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་ཅིག་སྔོན་ལ་ཐུག་འཕྲད་བྱས་ནས་ཕྱོགས་གཉིས་ཀྱི་འགོ་ཁྲིད་རྣམ་པའི་ཐུག་འཕྲད་གྲོས་མོལ་གྱི་གོ་རིམ་དང་སྒྲིག་སྲོལ། བདེ་འཇགས་སྲུང་སྐྱོབ་དང་གསར་འགྱུར་སྤེལ་ཕྱོགས་བཅས་ལ་སྔོན་འགྲོའི་གྲ་སྒྲིག་གི་ཚོགས་འདུ་འཚོགས་རྒྱུའི་གྲོས་མཐུན་བྱུང་ཡོད་པ་རེད། 1950ཐམ་པ་ནས་53བར་དུ་ལངས་པའི་ཀོ་རི་ཡའི་དམག་འཁྲུག་རྗེས་སུ་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་ཚོ་ཕྱི་ལོ་2000ལོ་དང་། 2007ལོ་བཅས་ཐུག་འཕྲད་ཐེངས་གཉིས་ལ་མ་གཏོགས་བྱུང་མེད། 1945ལོའི་ཀོ་རི་ཡའི་གླིང་ཟུར་དེ་ཉིད་ཨུ་རུ་སུ་དང་རྒྱ་ནག་གིས་རྒྱབ་སྐྱོར་བྱེད་པའི་བྱང་ཀོ་རི་ཡ་དང་། ཨ་མི་རི་ཁ་དང་ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་བྱེད་པའི་ལྷོ་ཀོ་རི་ཡ་ཞེས་ལྷོ་བྱང་རྒྱལ་ཁབ་གཉིས་ལ་གྱུར་ཡོད། ལོ་རབས་90པའི་འགོ་སྟོད་དེ་ཨུ་རུ་སུ་ལ་དམར་ཤོག་གི་ལམ་ལུགས་འཐོར་ཞིག་སོང་བའི་རྗེས་སུ་བྱང་ཀོ་རི་ཡའི་རྒྱབ་སྐྱོར་པ་གཙོ་བོ་རྒྱ་ནག་ཡིན་པ་དང་། བདུན་ཕྲག་འདིར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གསང་སྟབས་ཀྱིས་རྒྱ་ནག་ལ་འཚམས་འདྲིར་ཕེབས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་སྣེ་ལེན་གཟབ་རྒྱས་བྱས་པ་དང་། ཞི་ཅིན་ཕིང་དང་ཀིམ་ཇོང་ཨུན་གཉིས་ཀྱིས་གྲོས་མོལ་གཙོ་བོ་ཅི་ཞིག་བྱས་པ་ཕྱོགས་གཉིས་ཀྱི་སྲིད་གཞུང་ཁག་གིས་ཕྱིར་བསྒྲགས་བྱས་མེད་ཀྱང་། ཉམས་ཞིབ་པ་ཕལ་ཆེ་བས་རྒྱ་ནག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཚོས་ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་། དེའི་རྗེས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་དེའི་སྐབས་སུ་བྱང་ཀོ་རི་ཡའི་ལངས་ཕྱོགས་དང་རྩ་དོན་གང་འདྲ་ཞིག་མཁྲེགས་འཛིན་བྱ་དགོས་མིན། རྒྱ་ནག་གིས་བྱང་ཀོ་རི་ཡར་གནད་དོན་གང་འདྲ་ཞིག་གི་ཐོག་ཏུ་རྒྱབ་སྐྱོར་བརྟན་པོ་བྱ་འཆར་ཡོད་མེད། ཞི་ཅིན་ཕིང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་བྱས་མྱོང་ཡོད་པས། ཁོང་གིས་ཀིམ་ཇོང་ཨུན་ལ་ཌོ་ནལ་ཁྲམ་དང་གྲོས་མོལ་ཇི་ལྟར་བྱ་དགོས་མིན་རྒྱུས་སྟོན་མང་པོ་ཞིག་བྱས་ཡོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡའི་གཅིག་གྱུར་བློན་ཆེན་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་གྲོས་མོལ་སྐབས་སུ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་གནད་འགག་གཙོ་བོ་འཛིན་རྒྱུ་ཡིན་ཞེས་བཤད་ཀྱང་། བྱང་ཀོ་རི་ཡའི་སྐུ་ཚབ་ཀྱིས་རང་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུ་ཕྱོགས་གཉིས་ཀྱི་འགོ་ཁྲིད་རྣམ་པའི་གྲོས་གཞི་གཙོ་བོ་ཡིན་པ་ངེས་གཏན་བྱས་མེད་པ་དང་། 2017ལོར་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་མཚོན་ཆ་ལན་མང་ཚོད་ལྟ་བྱས་པར་བརྟེན། ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་དམག་འཁྲུག་རྒྱག་སྲིད་པའི་ཛ་དྲག་བྱུང་བ་དང་། ཨ་མི་རི་ཀའི་སྐམ་མཚོ་གནམ་གསུམ་གྱི་དམག་དཔུང་ཕོན་ཆེན་ཞིག་ལྷོ་ཀོ་རི་ཡ་དང་ཉི་ཧོང་གི་ཉེ་འཁོར་དུ་བཀྲམ་སྟེ། ཨ་མི་རི་ཁ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཀྱིས་བྱང་ཀོ་རི་ཡའི་དམག་གི་དྲག་རྒོལ་བྱ་རྒྱུའི་སྡིགས་ར་བསྐུལ་མོད། འོན་ཀྱང་ད་ལོའི་ཕྱི་ཟླ་2པའི་ནང་ལྷོ་ཀོ་རི་ཡའི་ཕིན་ཁྲང་ས་གནས་སུ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་འཚོགས་པ་དང་། བྱང་ཀོ་རི་ཡའི་རྩེད་འགྲན་རུ་ཁག་ལྷོ་ཀོ་རི་ཡ་ཚོགས་པའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་ལ་མཉམ་ཞུགས་བྱས་པ། ལྷག་པར་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོར་ཞུགས་ཏེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ཁེམ་ཡོ་ཇོང་ལ་གསོལ་སྟོན་བཤམས་ནས་སྣེ་ལེན་གཟབ་རྒྱས་བྱས་པ་དང་། ཁེམ་ཡོ་ཇོང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་དགོས་པའི་མགྲོན་འབོད་བྱས་ནས་བཟུང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དམག་འཁྲུག་གི་ཛ་དྲག་ཞི་འཇམ་དུ་སོང་ནས་འབྲེལ་བ་ཡར་རྒྱས་སོང་བ་དང་། བྱང་ཀོ་རི་ཡ་གཞུང་གིས་རྒྱ་ནག་དང་ལྷོ་ཀོ་རི་ཡ། ཨ་མི་རི་ཁ་བཅས་ལ་ཐད་ཀར་གྲོས་མོལ་བྱ་རྒྱུའི་སྲིད་ཇུས་ཤིག་འཛིན་གྱི་ཡོད་པ་མ་ཟད། གཅིག་བྱས་ན་བྱང་ཀོ་རི་ཡས་ཨུ་རུ་སུ་དང་ཉི་ཧོང་ལའང་ཟུར་དུ་གྲོས་མོལ་བྱས་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་ལམ་ཕྱོགས་སུ་སྐྱོད་ཀྱི་ཡོད་སྲིད། འདི་ཙམ་ན་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སློབ་སྟོན་པ་ཡང་ཇེ་ཁྲིར་ཉི་མ་གཉིས་ལ་ལྷོ་ཀོ་རི་ཡར་འཚམས་འདྲིར་ཕེབས་ཏེ། ཁོང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཀྱིས་གྲོས་མོལ་ཅི་ཞིག་བྱས་པའི་བརྒྱུད་རིམ་རྣམས་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཚོར་འགྲེལ་བཤད་རྒྱག་གི་ཡོད་པ་དང་། ཁིམ་ཇོང་ཨུན་པེ་ཅིན་ལ་འཚམས་འདྲིར་ཕེབས་པའི་སྐབས་སུ་བྱང་ཀོ་རི་ཡས་ཨ་མི་རི་ཁ་དང་ལྷོ་ཀོ་རི་ཡ་གཉིས་ལ་ཞི་བའི་གྲོས་མོལ་བྱ་འདོད་ཡོད། གལ་སྲིད་བྱང་ཀོ་རི་ཡའི་བདེ་འཇགས་སྲུང་སྐྱོབ་ལ་འགན་ལེན་ཡོད་ན་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་ཆོད་སེམས་ལ་འགྱུར་བ་མེད་ཅེས་གཏམ་བཤད་བྱས་པའི་གནས་ཚུལ་ཐོན་འདུག། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། རྒྱ་ནག་གི་ཨན་པང་ཞེས་པའི་ཉེན་སྲུང་བཟོ་ཚོང་ཁང་ཆེ་གྲས་ཀྱི་འགན་འཛིན་ལ་ཁ་སང་ཕྱི་ཚེས་28་ཀྱི་ཉིན་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་དང་པོས་ཁྲིམས་ར་འཚོགས་ནས་དངུལ་ལོར་གཡོ་ལེན་དང་དབང་ཆ་བཙན་བཟུང་བྱས་པ་གི་ཉེས་མིང་བཏགས་ཡོད་པ་གི་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གི་ཨན་པང་ཅེས་པའི་བཟོ་ཚོང་ཁང་ཆེ་གྲས་གསར་འཛུགས་གནང་མཁན་གྱི་ཚོང་བ་མིང་གྲགས་ཅན་ཝུའུ་ཞའོ་ཧུའེ་ལ་བཟོ་ཚོང་ཁང་ལ་མ་རྩ་གཏོང་མཁན་དག་གི་ས་ནས་རྒྱ་སྒོར་དུང་ཕྱུར་652་གཡོ་ལེན་བྱས་ཡོད་པའི་ཉེས་སྐྱོན་བཀལ་ཡོད་ན་ཡང་། ཁ་སང་ཕྱི་ཚེས་28་ཉིན་ཝུའུ་ཞའོ་ཧུའེ་ཡིས་མ་རྩ་འཇོག་མཁན་དག་གི་ས་ནས་དངུལ་དེ་འདྲའི་མང་པོ་ཞིག་བླངས་ཡོད་པ་ཁས་ལེན་བྱས་མེད་པའི་གནས་ཚུལ་ཐོན་འདུག། ཉེ་ཆར་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་དང་པོའི་ཝེ་པོ་ཞེས་པའི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དུ་གཞུང་འབྲེལ་གྱིས་འཁོད་པའི་གནས་ཚུལ་ལྟར་ན། རྒྱ་ནག་གི་ཞིབ་བཤེར་ཚན་པས་ཨན་པང་ཉེན་སྲུང་བཟོ་ཚོང་ཁང་འཛུགས་གཉེར་བྱེད་མཁན་ཝུའུ་ཞའོ་ཧུའེ་ཡིས་དངུལ་གྱི་ཐོ་ཡིག་རྫུན་བཟོ་དང་དྲིལ་སྒྲོག་རྫུན་མའི་རིགས་སྤེལ་བའི་གཡོ་ཐབས་སྤྱད་དེ། བཟོ་ཚོང་ཁང་ལ་མ་རྩ་གཏོང་མཁན་གྱི་ས་ནས་ཁྲིམས་འགལ་གྱིས་མ་དངུལ་བསྡུས་ཡོད་པ་དང་། དེར་མ་ཟད་ཝུའུ་ཞའོ་ཧུའེ་ལ་གོ་གནས་བཙན་བཟུང་བྱས་པའི་ཉེས་པ་ཡང་ཡོད་པར་བརྗོད་དེ། གལ་ཏེ་ཁོ་ལ་བཏགས་པའི་ཉེས་མིང་འདི་དག་དོན་དངོས་ཡིན་ཚེ། ཁོ་ལ་ཚེ་བཙོན་གྱི་ཉེས་ཆད་འབབ་པར་བརྗོད་འདུག། ན་ནིང་སྤྱི་ལོ་2017་ལོའི་ཟླ་6་པའི་ཚེས་14་ཉིན། ཨན་པང་བཟོ་ཚོང་ཁང་གི་གཞུང་འབྲེལ་དྲ་ཚིགས་ཀྱི་ངོས་སུ། བཟོ་ཚོང་ཁང་གི་འགན་འཛིན་ཝུའུ་ཞའོ་ཧུའེ་མི་སྒེར་གྱི་གནས་ཚུལ་ཞིག་གི་དབང་གིས། མུ་མཐུད་དུ་བཟོ་ཚོང་ཁང་གི་ལས་འགན་འཁུར་ཐུབ་ཀྱི་མེད་པའི་གནས་ཚུལ་འཁོད་ཡོད་མོད། ཨ་རིའི་ནིའུ་ཡོག་དུས་བབ་སུ་གནས་ཚུལ་འཁོད་པ་ལྟར་ན། སྐབས་དེར་ཝུའུ་ཞའོ་ཧུའེ་པེ་ཅིང་གི་ཉེན་རྟོག་པས་འཛིན་བཟུང་བྱས་རྗེས། ཧྲང་ཧའེ་ཡི་ཉེན་རྟོག་པར་རྩིས་སྤྲད་ནས་སྟངས་འཛིན་བྱེད་བཞིན་པ་དང་། ཨན་པང་བཟོ་ཚོང་ཁང་གི་འགན་འཛིན་མི་སྣ་གཞན་པ་མང་པོ་ཞིག་ཀྱང་སྐབས་དེར་འཛིན་བཟུང་བྱས་ནས་ཧྲང་ཧའེ་རུ་བཀག་ཉར་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། སྤྱི་ལོ་2018་ལོའི་ཟླ་2་པའི་ཚེས་23་ཉིན། རྒྱ་ནག་ཧྲང་ཧའེ་གྲོང་ཁྱེར་མི་དམངས་ཞིབ་དཔྱོད་ཁང་ནས་དངུལ་གཡོ་ལེན་བྱས་པ་དང་དབང་ཆ་བཙན་བཟུང་བྱས་པའི་ཉེས་མིང་གི་འོག་ཏུ་ཝུའུ་ཞའོ་ཧུའེ་ལ་གཞུང་འབྲེལ་ཞུ་གཏུག་བྱས་ཤིང་། ཉིན་དེ་ནས་བཟུང་ཨན་པང་བཟོ་ཚོང་ཁང་གི་བདག་གཉེར་གྱི་འགན་དེ་ཡང་ལོ་1་གི་རིང་ལ་རྒྱ་ནག་དབུས་གཞུང་ཉེན་སྲུང་ལྟ་རྟོག་བདག་གཉེར་ལྷན་ཚོགས་ཀྱིས་འགན་འཁུར་རྒྱུ་ཐག་གཅོད་བྱས་ཤིང་། ཁ་སང་སྤྱི་ཟླ་3་པའི་ཚེས་28་ཉིན་ཧྲང་ཧའེ་རུ་ཡོངས་བསྒྲགས་ཀྱི་ཁྲིམས་ར་འཚོགས་ནས་ཝུའུ་ཞའོ་ཧུའེ་ནས་དངུལ་གྱི་མ་རྩ་གཡོ་ལེན་བྱས་པ་དང་དབང་ཆ་བཙན་བཟུང་བྱས་པའི་ཉེས་མིང་བཏགས་ཡོད་པ་དང་། ཁྲིམས་ཁང་གི་གསལ་བསྒྲགས་ཡི་གེ་ལྟར་ན། ཝུའུ་ཞའོ་ཧུའེ་ཡིས་ཁོས་ཁྲིམས་ལུགས་ཤེས་ཀྱི་མེད་པས་ཁོ་ལ་ཉེས་འགེལ་བྱས་པ་འདི་དག་ཁྲིམས་འགལ་ཡིན་པ་ཤེས་ཀྱི་མེད་ཅེས་ཀྱང་བརྗོད་ཡོད་པར་འཁོད་འདུག་ཅིང་། ཝུའུ་ཞའོ་ཧུའེ་ཡི་ཁྲིམས་རྩོད་པར་གསར་འགོད་པས་འབྲེལ་བ་བྱེད་ཐུབ་ཀྱི་མེད་པ་རེད། ཝུའུ་ཞའོ་ཧུའེ་ནི་སྔོན་ཆད་རླངས་འཁོར་ཚོང་འགྲེམས་དྲིལ་སྒྲོག་བྱེད་མཁན་ཞིག་ཡིན་པ་དང་། རྗེས་སུ་རྒྱ་ནག་གི་སྲིད་འཛིན་འདས་པོ་ཏེང་ཞའོ་ཕིང་གི་ཚ་མོ་ཞིག་དང་ཆང་ས་བརྒྱབ་ཡོད་ཅིང་། སྤྱི་ལོ་2008་ལོའི་རྒྱ་ནག་གི་དངུལ་རྩའི་ཉམས་ཉེན་གྱི་རྗེས་ལ། རྒྱ་ནག་ཏུ་དངུལ་ཁང་ནས་དངུལ་མང་པོ་གཡོར་རྒྱུའི་དུས་སྐབས་ཤིག་སླེབས་པ་དང་བསྟུན་ནས། ཝུའུ་ཞའོ་ཧུའེ་ཡིས་ཀྱང་རྒྱ་ནག་གཞུང་གི་དངུལ་ཁང་ནས་སྐྱེད་ཀ་དམའ་བའི་བུ་ལོན་མང་པོ་བླངས་ཏེ། ཕྱིའི་རྒྱལ་ཁབ་ཁག་ཏུ་མགྲོན་ཁང་དང་གློག་བརྙན་ཁང་། རྐང་གྲུག་རྩེ་ས་སོགས་མང་པོ་གཉེར་བ་དང་། རྗེས་སུ་རྒྱ་ནག་ནང་གི་ཉེན་སྲུང་བཟོ་ཚོང་ཁང་ཆེ་ཤོས་དེ་ཨན་པང་ཉེན་སྲུང་བཟོ་ཚོང་ཁང་འཛུགས་གཉེར་བྱས་པ་རེད། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོར་གསར་འགྱུར་རྒྱས་པ་རྣམས་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། རྒྱ་ནག་གིས་ཐའེ་ཝན་གྱི་གློག་བརྙན་ཞིག་རྒྱ་ནག་སྐམ་སའི་ནང་དུ་འགྲེམས་སྤེལ་བྱ་རྒྱུ་བཀག་འགོག་བྱས་ཡོད་པ་དེ་ལ་བརྟེན་ནས། རྒྱ་ནག་གཞུང་གིས་རིག་གཞུང་དང་སྒྱུ་རྩལ་གྱི་ལས་དོན་ནང་ཆབ་སྲིད་བེད་སྤྱོད་གཏོང་གི་ཡོད་པ་ཐའེ་ཝན་གྱིས་སྐྱོན་བརྗོད་བྱས་ཡོད་པ་རེད། དེའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གི་རེད། ཐའེ་ཝན་སྲིད་གཞུང་གིས་རྒྱ་ནག་གིས་ཐའེ་ཝན་གྱི་གློག་བརྙན་ཞིག་རྒྱ་ནག་ནང་གཏོང་རྒྱུ་བཀག་འགོག་བྱས་ཡོད་པ་དེ་ཡིས། པེ་ཅིན་སྲིད་གཞུང་གིས་ཁ་ནས་བཤད་པ་དང་ལག་ལེན་བསྟར་བ་གཉིས་གཅིག་པ་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས་དེ་རིང་གནས་ཚུལ་སྤེལ་དོན་ལྟར་ན། མི་སིང་ཇོ་ནི་ཟེར་བའི་གློག་བརྙན་དེའི་ནང་གི་འཁྲབ་སྟོན་པ་གཙོ་བོ་ལོ་རེན་ཁོ་ཟེར་བ་དེ་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་དེ་ཡི་རྒྱུ་མཚན་གྱིས་རྒྱ་ནག་ནང་གློག་བརྙན་དེ་བཀག་འགོག་བྱས་ཡོད་པ་འབྲེལ་ཡོད་མི་སྣ་ཡིས་འགྲེལ་བརྗོད་བྱས་ཡོད་པ་རེད། ཐེངས་འདིའི་གནས་ཚུལ་འདི་རྒྱ་ནག་གཞུང་གིས་ཐའེ་ཝན་གྱི་གློག་བརྙན་དང་གཟུགས་མཐོང་བརྙན་འཕྲིན་དེབ་ཅན་རྒྱ་ནག་གི་ཁྲོམ་རའི་ནང་གཏོང་རྒྱུའི་སྒོ་མོ་ཆེ་རུ་འཚོལ་རྒྱུའི་སྲིད་ཇུས་གསལ་བསྒྲགས་བྱས་ནས་ཟླ་བ་གཅིག་གི་རྗེས་སུ་བྱུང་བའི་གནས་ཚུལ་ཞིག་ཡིན་པ་རེད། ཐའེ་ཝན་གྱིས་རྒྱ་ནག་དང་མཉམ་དུ་འབྲེལ་བ་བྱེད་མཁན་གྱི་ཆེས་མཐོའི་ལས་ཁུངས་སྐམ་སའི་གནད་དོན་གྱི་ལས་འཛིན་ལྷན་ཁང་ཟེར་བ་དེ་ཡིས་དེ་རིང་གཟའ་ཕུར་བུ་ཉིན་པེ་ཅིང་སྲིད་གཞུང་གིས་ཆབ་སྲིད་ཀྱི་དགོས་པའི་དབང་གིས་ཕྱོགས་གཉིས་བར་གྱི་གྲོས་མཐུན་རྩིས་མེད་བྱེད་རྒྱུ་ཡོད་པའི་སྐྱོན་བརྗོད་བྱས་འདུག་ལས་འཛིན་ལྷན་ཁང་དེས་སྤེལ་བའི་ཁྱབ་བསྒྲགས་ནང་ལ། འདི་ནི་རྒྱ་ནག་སྐམ་ས་ཡི་ཁ་དན་ཚིག་ལ་མི་གནས་པའི་དཔེ་མཚོན་གཅིག་རེད་ཅེས་བརྗོད་ནས་འདི་ལྟ་བུའི་བྱ་བ་ཡང་ཡང་ཡོང་གི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། མི་སིང་ཇོ་ནི་ཟེར་བའི་གློག་བརྙན་དེ་ཕྱི་ལོ་2017ལོར་ཐའེ་ཝན་གྱིས་བཟོས་པའི་གློག་བརྙན་ཞིག་ཡིན་པ་དང་། དེའི་ནང་རོགས་པ་མེད་པའི་མི་གསུམ་སྟེ། ཨ་ཕོ་ནེ་ཙོ་དང་བྱ་རིགས་མང་པོ་རང་གི་སྡོད་ཁང་ནང་གསོ་སྐྱོང་བྱེད་མཁན་གྱི་བུ་མོ་ལོ་ཆུང་ཞིག་དང་། དབང་པོ་ལ་སྐྱོན་ཡོད་པའི་བུ་ཞིག་ངོ་ཚ་ཆེ་བའི་ལག་རྩལ་བ་ཞིག་བཅས་གསུམ་དང་། ཉིན་ཞིག་བུ་མོ་དེ་ཡིས་ཨ་ཕོ་ནེ་ཙོ་ཞིག་བོད་ལྭ་བཟུང་བའི་སྐོར་གྱི་གློག་བརྙན་ཞིག་ཡིན་པ་རེད། 好像是。哥哥不在，但是那条路还在。 你开口闭口都是钱，你懂什么叫爱啊？ 所以你觉得他在那个瞬间是动的吗？ 不动的。 རྒྱ་ནག་ནང་ཡོད་པའི་མི་སིང་ཇོ་ནི་ཟེར་བའི་གློག་བརྙན་དེ་ཡི་འཁྲབ་སྟོན་མཛད་མཁན་ཆའི་ན་ཧྥེམ་ཁོ་ཟེར་བ་དེས་བརྗོད་པ་ལྟར་ན། གློག་བརྙན་དེ་ཐོག་མར་རྒྱ་ནག་ནང་སྤྱི་ཟླ་4པའི་ཚེས་14ཉིན་གཏོང་འགོ་བཙུགས་རྒྱུའི་འཆར་གཞི་ཡོད་པ་དང་། བར་ལམ་གཟའ་ཟླ་བ་ཉིན་རྒྱ་ནག་གི་གཞུང་འབྲེལ་མི་སྣ་ཡིས་གློག་བརྙན་དེ་གཏོང་རྒྱུ་བཀག་འགོག་བྱེད་དགོས་པའི་བཀའ་རྒྱ་བཏང་བ་ཞིག་ཡིན་པ་རེད། འོན་ཀྱང་དེའི་རྒྱུ་མཚན་ཅི་ཡིན་པ་གསལ་བཤད་གང་ཡང་བྱས་མེད་པ་གོང་ཞུས་གློག་བརྙན་འགྲེམས་སྤེལ་བྱེད་མཁན་གྱིས་བརྗོད་ཡོད་པ་རེད། དེ་རིང་རྒྱ་ནག་གཞུང་གིས་གཉེར་བའི་གོ་ལའི་དུས་བབ་ཀྱིས་ཀྱང་གློག་བརྙན་དེ་རྒྱ་ནག་ནང་བཀག་འགོག་བྱས་ཡོད་པའི་གནས་ཚུལ་སྤེལ་འདུག་ལ། རྒྱ་ནག་གཞུང་གི་ཐག་གཅོད་དེ་ལ་རྒྱ་ནག་ནང་ལོགས་ཀྱི་དྲ་རྒྱ་ཡི་ཐོག་ལ་བསམ་ཚུལ་འབྲི་མཁན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཚུལ་ཀྱང་བཀོད་ཡོད་པ་རེད། དེ་བཞིན་དུ་ཐའེ་པེ་ཊའེམ་སི་གསར་འགྱུར་གྱིས་དེ་རིང་གནས་ཚུལ་སྤེལ་དོན་ལྟར་ན། ཐེངས་འདིའི་གནས་ཚུལ་འདི་བར་ལམ་དྲ་རྒྱའི་ཐོག་ལ་གློག་བརྙན་འཁྲབ་སྟོན་པ་ལོ་རེན་སི་ཁོ་ཟེར་བ་ཡིས་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གསར་འགྱུར་ཞིག་ཐོན་ཡོད་པ་དེའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། གསར་འགྱུར་དེའི་འགོ་བརྗོད་ལ། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་འཁྲབ་སྟོན་པ་ལོ་རེན་ཁོ་སྤྱི་ཟླ་4པའི་ཚེས་13ཉིན་གཏོང་རྒྱུའི་གློག་བརྙན་ནང་ཡོད་རེད། ཁྱོད་ཀྱིས་གློག་བརྙན་དེ་གཏོང་འཇུག་རྒྱུ་ཡིན་ནམ་ཞེས་བྲིས་ཡོད་པ་རེད། འོན་ཀྱང་གསར་འགྱུར་དེ་སུ་ཡིས་བྲིས་པ་ཡིན་པའི་གོང་ཞུས་གསར་འགྱུར་གྱིས་འགྲེལ་བརྗོད་བྱས་མི་འདུག་གསར་འགྱུར་གྱི་རྩོམ་ཡིག་དེའི་ནང་སྐུ་ཞབས་ཁོ་ནི་སྤྱི་ལོ་2014ལོར་ཉི་མ་མེ་ཏོག་ཟེར་བའི་ལས་འགུལ་ནང་ཞུགས་མྱོང་བའི་སྐྱོན་བརྗོད་བྱས་པ་དང་། དེ་བཞིན་ཁོང་གིས་ཐའེ་ཝན་རང་བཙན་མི་འདོད་མཁན་གྱི་གོ་མིན་ཏང་ཚོགས་པ་ལ་སྤྱི་དམངས་ཀྱི་མདུན་དུ་སྐྱོན་བརྗོད་བྱས་ཡོད་པ་སོགས་ཀྱི་སྐྱོན་བརྗོད་བྱས་ཡོད་པ་རེད། ཐའེ་ཝན་གྱི་རྒྱ་ནག་སྐམ་ས་ཡི་གནད་དོན་ཐད་ཀྱི་ལས་འཛིན་ལྷན་ཁང་གིས། པེ་ཅིན་སྲིད་གཞུང་གིས་རིག་གཞུང་དང་སྒྱུ་རྩལ་གྱི་གནད་དོན་དེ་ཆབ་སྲིད་དང་མཉམ་དུ་བསྲེ་མི་ཉན་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས་ཁོང་ཚོས་སྤེལ་བའི་གནས་ཚུལ་ལུང་འདྲེན་བྱས་པའི་ནང་ལ། ཁོང་ཚོ་ཡིས་ཕྱོགས་གཉིས་བར་གྱི་རིག་གཞུང་དང་འཁྲབ་སྟོན་བརྗེ་རེས་ཀྱི་བྱ་བའི་ནང་ལ་སྲིད་ཀྱི་གནད་དོན་འཁྱེར་ཡོང་རྒྱུ་ཡོད་མ་རེད། དེ་བཞིན་རིག་གཞུང་དང་སྒྱུ་རྩལ་གྱི་འཁྲབ་སྟོན་ལ་གུས་བརྩི་བྱེད་དགོས་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་ཡུལ་དེའི་སྲིད་གཞུང་དང་ལངས་ཕྱོགས་མི་མཐུན་མཁན་གྱི་ཕྱིའི་རྒྱལ་ཁབ་ཀྱི་གློག་བརྙན་འཁྲབ་སྟོན་པ་ལ་གནོན་ཤུགས་སྤྲོད་པའི་ལས་དོན་སྔོན་མ་ནས་བྱེད་ཀྱི་ཡོད་པ་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་པ་རི་ཆར་གྷེར་ལགས་ཀྱིས་བརྗོད་མྱོང་ཡོད་པ་ཞིག་རེད། ཁོང་གིས་བརྗོད་པ་ལྟར་ན། ཨ་མི་རི་ཀའི་ནང་གློག་བརྙན་བཟོ་ཚོང་ཁང་ཁག་གིས་རྒྱ་ནག་ནང་གློག་བརྙན་ཚོང་འགྲེམས་བྱེད་རྒྱུ་ལ་གནོད་པ་མི་ཡོང་བའི་ཆེད་དུ། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེར་ལ་ད་སྐབས་གློག་བརྙན་ཆེ་ཁག་ནང་ལ་འཁྲབ་རྒྱུའི་གོ་སྐབས་སྤྲོད་ཀྱི་མེད་པ་རེད། དེ་ལྟར་ན་ཡང་། རྒྱ་ནག་གིས་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་ནང་ལ་རྒྱ་ནག་གི་འཁྲབ་སྟོན་པར་གོ་སྐབས་མང་དུ་སྤྲོད་དགོས་པར་འདོད་ཚུལ་གཏོང་གི་ཡོད་པ་རེད། སྤྱི་ལོ་2017ལོའི་སྤྱི་ཟླ་11པའི་ཚེས་30ཉིན་རྒྱ་ནག་ཉིན་རེའི་ཚགས་པར་གྱིས་དབྱིན་ཡིག་ཐོག་སྤེལ་བའི་བསྒྲགས་གཏམ་ཐོག་རྒྱ་ནག་མི་མང་ནང་ལྟ་མཁན་མང་དུ་གཏོང་བའི་ཆེད་དུ་ཨ་རྒྱ་གཉིས་བར་མཉམ་ལས་བྱས་ནས་ཧོ་ལི་ཝུད་ཡི་ནང་ལ་རྒྱ་ནག་གི་འཁྲབ་སྟོན་པར་དམིགས་བསལ་གྱི་གོ་སྐབས་སྤྲོད་དགོས་པ་ཞིག་རེད་བྲིས་འདུག་འོན་ཀྱང་ཝོལ་སི་ཊི་ཇོར་ནལ་ཚགས་པར་གྱིས་གནས་ཚུལ་སྤེལ་དོན་ལྟར་ན། སྤྱིར་ཨ་མི་རི་ཀའི་ཧོ་ལི་ཝུད་ནང་ལ་རྒྱ་ནག་གི་གློག་བརྙན་འཁྲབ་མཁན་མང་དུ་བཅུག་རྒྱུའི་གནོན་ཤུགས་ཆེན་པོ་ཕོག་བཞིན་ཡོད་ན་ཡང་། ཞིབ་འཇུག་བྱས་པའི་བརྒྱུད་ནས་ཤེས་རྟོགས་བྱུང་བ་ལྟར་ན། རྒྱ་མིའི་གློག་བརྙན་འཁྲབ་སྟོན་པ་ཡོད་པ་ཙམ་གྱིས་ཨ་རིའི་གློག་བརྙན་རྣམས་རྒྱ་ནག་གི་ཁྲོམ་རའི་ནང་འགྲེམས་སྤེལ་མང་དུ་འགྲོ་བའི་དཔང་རྟགས་གང་ཡང་མཐོང་རྒྱུ་མེད་པ་ཞིག་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཚམས་འདི་ནས་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ཨེ་ཤ་ཡའི་སྡེ་ཚན་གྱི་གསར་འགྱུར་མདོར་བསྡུས་དང་གལ་ཆེན་སྐོར་ཞིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཚོས་གཞུང་གཉེར་གསར་འགྱུར་རྒྱང་བསྒྲགས་ཡོངས་སུ་སོ་སོའི་དབང་དུ་འཇུག་རྒྱུའི་གློག་བརྙན་ནས་བརྙན་འཕྲིན་ལས་རིམ་དང་། དེབ་པར་སྐྲུན་གྱི་བར་སྟངས་འཛིན་བྱ་རྒྱུའི་ཁྲིམས་སྒྲིག་ལ་གསར་བ་མང་པོ་ཞིག་བཟོས་འདུག་པ་དང་། དམར་ཤོག་ཚོགས་པས་དེ་ལྟར་ཐག་གཅོད་བྱས་པ་དེ་ནི། རྒྱལ་ནང་དུ་དམར་ཤོག་ཚོགས་པའི་དྲིལ་བསྒྲགས་ནུས་ཤུགས་ཆེ་རུ་གཏོང་རྒྱུ་དང་། ཕྱི་ཕྱོགས་སུ་རྒྱ་ནག་གི་ཆེ་མཐོང་བཟང་དུ་འགྲོ་རྒྱུའི་ཆེད་ཡིན་པ་རེད། འོན་ཀྱང་སྲིད་དོན་དབྱེ་ཞིབ་པ་ཚོས་གསར་འགྱུར་ལ་གོང་རིམ་གྱི་གཅིག་སྡུད་ཐབས་ཤེས་བྱས་པ་དེ་ཡིས་དམིགས་ཡུལ་རྒྱུན་གནས་ཐུབ་རྒྱུ་ཁག་པོ་རེད་ཅེས་འགྲེལ་བརྗོད་བྱས་བཞག་ཟླ་བ་འདིའི་འགོ་སྟོད་དུ་པེ་ཅིང་ནང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་སྲིད་འཛིན་གྱི་ལས་རྒྱུན་ཚད་གཞི་མེད་པ་བཟོ་རྒྱུར་མོས་མཐུན་བྱས་པ་མ་ཟད། Voice of China་ཟེར་བའི་རྒྱ་ནག་གི་རྒྱང་བསྒྲགས་ལས་ཁང་གསར་འཛུགས་བྱ་རྒྱུར་མོས་མཐུན་ཆོག་མཆན་སྤྲད་ནས། རྒྱ་ནག་མི་དམངས་བརྙན་འཕྲིན་ལས་ཁང་དང་རྒྱལ་ཡོངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས། ཕྱི་རྒྱལ་ལ་གཏོང་བའི་རླུང་འཕྲིན་ལས་ཁུངས་བཅས་ཚན་པ་གསུམ་གཅིག་ཏུ་ཟླ་སྒྲིལ་བྱ་རྒྱུ་ཐག་གཅོད་བྱས་ཡོད་པ་རེད། དེ་བཞིན་ཕྱི་ཕྱོགས་ཀྱི་གློག་བརྙན་རྒྱ་ནག་ལ་འབྱོར་བའི་རིགས་དང་གཞུང་གཉེར་གསར་ཤོག་དང་པར་སྐྲུན་ཚན་པ། རླུང་འཕྲིན་ཚན་པ་བཅས་ལ་ལྟ་རྟོག་བྱེད་མཁན་ལས་ཁུངས་ཡོངས་སུ་མཁོ་བསྡུ་བྱས་ཏེ། ད་ཆ་ཚན་པ་དེ་གཉིས་ཀྱི་འགན་དབང་ཡོངས་སུ་དམར་ཤོག་ཚོགས་པའི་དྲིལ་བསྒྲགས་ཚན་པར་དབང་འོག་ཏུ་བཅུག་ཡོད་པ་རེད། དམར་ཤོག་ཚོགས་པས་གསར་འགྱུར་ལས་ཁུངས་ལ་སྟངས་འཛིན་བྱ་རྒྱུ་དབང་ཚད་སྤྲོད་རྒྱུའི་འགྱུར་བ་དེ་ཐག་གཅོད་ཆུང་གྲས་ཤིག་ཡིན་ན་ཡང་། གསར་འགྱུར་བརྒྱུད་ལམ་ལ་དམ་དྲག་ཧ་ཅང་ཆེན་པོ་ཡོད་པའི་རྒྱལ་ཁབ་ཅིག་ལ་འགྱུར་བ་དེ་ཧ་ཅང་ཆེན་པོ་ཡིན་པ་དང་། དེ་ཡིས་ཞི་ཅིན་ཕིང་གི་དམིགས་ཡུལ་ཆེན་པོ་བཟུང་གི་ཡོད་པ་དང་། སོ་སོའི་འདོད་ཕྱོགས་ཀྱི་བསམ་བློ་ཤུགས་ཆེར་སྤེལ་རྒྱུའི་འདོད་རྔམ་ཡོད་པ་དེ་གསལ་སྟོན་བྱེད་ཀྱི་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པས་ཕྱི་ཕྱོགས་ཀྱི་དྲིལ་བསྒྲགས་ལས་འགུལ་སྤེལ་རྒྱུར་ལོ་རེར་ཨ་རིའི་སྒོར་མོ་ཐེར་འབུམ་མང་པོ་འགྲོ་གྲོན་གཏོང་གི་ཡོད་ན་ཡང་། ད་དུང་དམར་ཤོག་ཚོགས་པའི་བསམ་བློ་ཕྱི་རྒྱལ་བ་ཚོར་ཁྱབ་སྤེལ་བྱེད་ཐུབ་ཀྱི་མེད་པ་རེད། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་རྒྱས་པ་རྣམས་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། ཟླ་བ་འདིའི་ཚེས་27དང་28ཉི་མ་གཉིས་ཀྱི་རིང་ལ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གྱི་མངའ་ཁུལ་དུ་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭ་གི་སློབ་ཕྲུག་དང་སློབ་ཕྲུག་ཚོའི་ཕ་མ། དགེ་རྒན་བཅས་ཨ་མི་རི་ཀ་གི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོ་དང་གྲོས་ཚོགས་ཀྱི་དཔེ་མཛོད་ཁང་གཉིས་ལ་ལྟ་སྐོར་གནང་ཡོད་པའི་སྐོར་རིག་འཛིན་གྱིས་གནས་ཚུལ་ཕྱོགས་བསྒྲིགས་དང་གསན་གྱི་རེད། ཟླ་བ་འདིའི་ཕྱི་ཚེས་27ཉིན་དང་28བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་ཚོ་ཨ་རིའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོར་ལྟ་སྐོར་ལ་བསྐྱོད་ཡོད་པ་རེད། ཐེངས་འདིའི་ཕོ་བྲང་དཀར་པོའི་ལྟ་སྐོར་ལ་རྒྱལ་སའི་མངའ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་40མ་ཟིན་ཙམ་དང་། སློབ་ཕྲུག་ཚོའི་ཕ་མ། དེ་ག་ནང་བཞིན་གཟའ་མཇུག་སློབ་གྲྭའི་དགེ་རྒན་དང་སློབ་སྤྱི་སོགས་བསྐྱོད་ཡོད་པ་རེད། འདས་པའི་ལོ་ངོ་མང་པོའི་གོང་ནས་བོད་ཕྲུག་ཚོ་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོར་ལྟ་སྐོར་ལ་ཁྲིད་རྒྱུའི་འབད་བརྩོན་མང་པོ་ཞིག་བྱས་ཡོད་པ་དང་། གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་ཚོ་སྲིད་འཛིན་ལས་ཁུངས་ལ་སྐོར་སྐྱོད་ཁྲིད་དགོས་དོན་དེ། སློབ་ཕྲུག་ཚོའི་མཐོང་རྒྱ་ཐོས་རྒྱ་ཆེ་བ་ཡོང་ཐབས་དང་། ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལོ་རྒྱུས་དང་ཨ་རིའི་སྲིད་འཛིན་གྱི་དབང་ཐང་དང་སྲིད་བྱུས་ཐག་གཅོད་བྱེད་ཕྱོགས་ཁག་ཤེས་རྟོགས་ཡོང་རྒྱུར་དམིགས་པ་ཞིག་ཡིན་ཞེས། གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་སྤྱི་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། མ་གཞི་བྱས་ན་ང་ཚོས་འདི་སྔོན་ནས་འཆར་གཞི་ཞིག་ཡོད་རེད། ཨོ་བྷ་མ་སྐབས་ལ་བྱུང་ན་བསམ་བྱུང་། དེ་དུས་ཙམ་པ་དངོས་གནས་བྱས་ན་ཨོ་བྷ་མ་རང་ཐུག་ཡག་གི་ང་ཚོ་ཡི་གེ་བཏང་བྱས་པར་སྐབས་དེ་དུས་ཡི་གེ་ཚུར་ལན་འབྱོར་ནས་དགོངས་དག་ལབ་རེད། བུ་ཤི་སྐབས་ལ་བྱུང་ཡོད་མ་རེད། འགྲོ་དགོས་ཡ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ང་ཚོའི་སྤུ་གུ་ཚོ་ཡ་མཐོང་རྒྱ་ཆེན་པོ་བྱས་བྱས་མཇུག་མ་ཨོ་ད་འཛམ་བུ་གླིང་ཟེར་དུས་སྔོན་མ་འདི་འདྲ་ཞིག་རེད་ཤག་ཁང་པའི་ནང་འཛུལ་གྱི་སྐྱབས་སུ་ཟེར་མ་ཡིན་པ། འདི་འདྲས་བྱས་ན་འདི་འདུག་ཨ་བསམ། དཔེར་ན་ཆ་བཞག་པ་ཡིན་ན་ཨིན་ཇི་མི་དེ་འཛམ་བུ་གླིང་དབང་ལ་བསྡུ་ཡ་དེ་ག་ས་ག་ལ་ཕྱིན་མང་པོ་མཐོང་རྒྱ་ཆེན་པོ་ཐོས་རྒྱ་ཆེན་པོ་དེ་ལ་བརྟེན་ནས་ང་ཚོས་སྔ་ས་ནས་འཆར་གཞི་བཏིང་ནས་འདི་འདྲས་བྱས་པ་རེད། ད་རེས་བ་ཉི་མ་གཉིས་འགྲོ་དགོས་ཁེལ་སོང་། ག་རེ་ཟེར་ན་མི་60ལས་བརྒལ་ཆོག་གི་མི་འདུག་ཨ། དུས་ཅི་མི་35ལས་དེ་དག་ང་ཚོས་མི་30་30བཟོས་བྱས་ཁག་གཉིས་ཕྱིན་འོ་དོན་དག་དེ་རེད་ལ། ཕོ་བྲང་དཀར་པོར་བསྐྱོད་མཁན་སློབ་ཕྲུག་བྱིངས་དང་འདྲ་མཚུངས་འཇིགས་མེད་སྙན་གྲགས་ལགས་དང་བསྟན་འཛིན་ཚེ་དགའ་ལགས་གཉིས་ཕོ་བྲང་དཀར་པོར་བསྐྱོད་པ་ཐེངས་དང་པོ་དེ་ཡིན་པ་དང་། ཁོང་གཉིས་ཀྱིས་ཉམས་མྱོང་འགྲེལ་བརྗོད་གནང་གསལ། ངའི་མིང་ལ་འཇིགས་མེད་སྙན་གྲགས་ཡིན། ཨ་ནི་ང་ལོ་18ཡིན། ཨ་ནི་ད་ལྟ་ང་འཛིན་གྲྭ་12ནང་ལ་ཡོད་རེད། ཨ་ནི་དེ་རིང་ང་ཚོའི་ White House ཕེབས་ཡིན་པ། ཨ་ནི་ནང་ལ་འདི་པར་མང་པོ་མཐོང་སོང་། སྲིད་འཛིན་འདྲ་མི་འདྲ་མཐོང་སོང་། ཨ་ནི་རུམ་འདྲ་མི་འདྲ་མཐོང་སོང་། རུམ་ཁ་ཤས་དཔེ་རྫིག་པོ་འདུག་ཨ་ནི་ཡ་ཉམས་མྱོང་ཡག་པོ་བསགས་སོང་། པར་མང་པོ་བརྒྱབ་ཡིན། ངའི་མིང་བསྟན་འཛིན་ཚེ་དགའ་ཡིན། ཨ་ནི་ང་འཛིན་གྲྭ་10པ་ཡིན། ཡག་པོ་བྱུང་། ཨ་ནི་ནང་འདི་ཚོ་ནང་ལོགས་ལ་ཨ་ནི་སྙིང་རྗེ་མོ་འདུག་ང་ད་ལྟ་དེ་རིང་འདིར་སླེབས་རྒྱུ་ཨ་ནི་ཐེངས་མ་དང་པོ་ར། ཨ་ནི་ལས་ཁུངས་འདི་ཚོ་དང་མང་ཆེ་གསར་པ་རེད་ཤག་ཨ་ནི་ག་རེ་རེད་ཤེས། རུམ་ག་རེ་གི་རིན་རུམ་འདྲ་བོ་དང་འདི་མང་པོ་འདུག་ཨ་ནི་འོ་ཚོ་སྐོར་ལ་ཨ་ནི་གསར་པ་རེད། གསར་པ་ཤེས་སོང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་པའི་ཝའིཊ་ཧའུ་སམ་ཕོ་བྲང་དཀར་པོ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་བཞུགས་གནས་ཁང་པ་དང་ལས་ཁུངས་གཉིས་གཅིག་ལྕོགས་ཡིན་པ་དང་། ཕོ་བྲང་དཀར་པོ་ནི་1782ལོ་སྟེ་ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཏོན་སྐབས་འཛུགས་སྐྲུན་བྱས་ཡོད་པ་དང་། ཁོང་གི་སྲིད་འཛིན་གྱི་ལས་དུས་མཇུག་མ་སྒྲིལ་བའི་གོང་ལ་ཁང་ཆེན་གྱི་འཛུགས་སྐྲུན་ལས་གཞི་ཁག་མཇུག་སྒྲིལ་བྱུང་མེད་སྟབས། ཨ་མི་རི་ཀའི་སྲིད་འཛིན་གཉིས་པ་ཇོན་ཨེ་ཌམ་སི་གི་སྐབས་ནས་འགོ་བཙུགས་ཏེ་ཨ་མི་རི་ཀའི་སྲིད་འཛིན་རིམ་བྱོན་རྣམས་ཕོ་བྲང་དེར་བཞུགས་འགོ་བཙུགས་ཡོད་པ་རེད། 1814ལོར་ཨ་རི་དང་དབྱིན་ཡུལ་བར་དམག་འཐབ་བྱུང་བའི་སྐབས་སུ་དབྱིན་ཇིའི་དམག་མི་ཚོས་ཕོ་བྲང་དཀར་པོ་མེར་སྲེག་བཏང་ཡོད་པ་དང་། དམག་འཐབ་མཇུག་སྒྲིལ་མ་ཐག་ཕོ་བྲང་བསྐྱར་སྐྲུན་བྱེད་འགོ་བཙུགས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་རིམ་བྱོན་གྱིས་ཕོ་བྲང་གི་ཕྱི་ནང་གཉིས་ཀ་རྒྱ་སྐྱེད་གཏང་རྒྱུའི་ལས་གཞི་མང་པོ་ཞིག་ལག་བསྟར་བྱས་ཡོད་པ་རེད། འདི་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གསར་འགྱུར་སྙན་སྒྲོན་ཞུ་བཞིན་པ་དེ་ཡིན། མཚམས་འདི་ནས་པདྨ་བདེ་ཆེན་ལགས་ཀྱིས་གཙོ་སྐྱོང་གནང་བཞིན་པའི་གཟའ་འཁོར་རེ་གི་ནང་གི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་ལ་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་བགྲོ་གླེང་ཞུ་བའི་བརྗོད་གཞི་དེ་ད་སེམས་ཁམས་རིག་པ་དང་སེམས་ཀྱི་འཕྲོད་བསྟེན་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། བརྗོད་གཞི་འདིའི་ཐོག་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་ཡང་ཨ་མི་རི་ཀའི་ནིའུ་ཡོག་གཙུག་ལག་སློབ་གཉེར་ཁང་ནང་ལ་ཡང་སེམས་ཁམས་རིག་པའི་ཐོག་ལ་མཐོ་རིམ་སློབ་སྦྱོང་གནང་མཁན་ཚེ་རིང་དབྱངས་སྒྲོན་ལགས་རེད། ཚེ་རིང་དབྱངས་སྒྲོན་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་བོད་འདི་བོད་པའི་ད་བོད་མིའི་སློབ་ཡོན་ལས་འཆར་འོག་ལ་ཡ་དེང་སང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ནིའུ་ཡོག་གཙུག་ལག་སློབ་གཉེར་ཁང་ནང་ལ་ཨ་ནི་སེམས་ཁམས་རིག་པའི་ཐོག་ལ་ད་དུང་མཐོ་རིམ་གྱི་སློབ་སྦྱོང་གནང་གི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཐོག་མར་དེ་ལ་ཡ་ཨ་ནི་ང་ཚོའི་གསན་མཁན་གཞོན་སྐྱེས་རྣམ་པ་ཚོ་ལ་ཡ་ཅིག་སློབ་ཚན་དེ་ཁྱེད་རང་ག་རེ་བྱས་བདམས་གནང་པས། ད་ག་ནང་བཞིན་སློབ་ཚན་དེའི་ནང་ལ་ཨ་ནི་སློབ་སྦྱོང་བྱེད་དུས་ག་རེ་ག་རེ་འདྲ་བོ་ཅིག་ཤེས་རྟོགས་ཡོང་གི་ཡོད་རེད། དང་པོ་ང་རང་ད་སློབ་ཚན་དེ་ལ་དབྱིངས་འགྲོ་གཙོ་བོ་དེ་ནི་ཆུང་ཆུང་སྐབས་ནས་ཀླད་པ་དང་ཀླད་པ་ཚིག་གི་སྐོར་ལ་ད་ང་ཡང་དགའ་བོ་འདྲ་ཅིག་ཡོད་ར། དབྱིངས་འདྲ་ཅིག་ལས་དེ་འདྲ་རྒན་པ་གོ་བ་དེ་བ་ལ། ཨ་ནི་འདི་དང་མཉམ་དུ་ང་ཚོ་ཨ་ནི་སློབ་གྲྭ་སྐབས་ལ་ང་ཚོ་སློབ་གྲྭ་སློབ་སྤྱི་ཨ་ནི་Mind and Life Dialogue གང་ལྟར་གོང་ས་མཆོག་ཁོང་དང་ཨ་ནི་ནུབ་ཕྱོགས་ཚན་རིག་པ་ཁོང་ཚོ་མང་པོ་མཉམ་དུ་ཨ་ནི་གྲོས་མོལ་དང་དེ་འདྲའི་མང་པོ་ག་ཅིག་ཨ་ནི་ སེམས་དང་སྲོག་གི་ལའོ། ལའོ། འོན་ཏེ་ཅིག་ཨ་ནི་མང་པོ་ཅིག་ང་ཚོ་སློབ་གྲྭའི་མཛད་སྒོ་སྐབས་ལ་སྟོན་གནང་གི་ར། ཨ་ནི་འོན་ཏེ་འདི་ཕྱིན་ནས་ནི་ང་རང་སའི་ཁོ་ལོ་ཇི་ནང་ལ་ག་འདྲ་ཅིག་ཡོད་ན་ལབ་ནས་ཨ་ནི་དབྱིངས་དང་ཨ་ནི་དེ་དོ་སྣང་རོ་ཅིག་ལེན་ནས་ནི་ངེད་ཀྱི་སློབ་ཚན་དེ་ལེན་པ་ཡིན། ལོ་ལེགས། ཁྱེད་རང་སློབ་ཚན་འདི་ཨ་མི་རི་ཀའི་ནང་ལ་ད་ལྟ་རྒྱ་གར་ལ་MA་ཆ་ཚང་བྱས་བྱས་ནས་ཕེབས་ཤག་ཨ་མི་རི་ཀའི་ནང་ལ་སློབ་ཚན་ད་ག་རང་ཤེས་ཀྱི་འདུག་དེ་སྔ་ཡིན་ནའི་ཁྱེད་རང་གི་མཐོ་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་འདི་བྱས་བྱས་ནས་ཨ་ནི་BA དང་MA་ལག་འཁྱེར་བཞེས་འདུག་ག་ཡིན་དུས་ད་ཨ་མི་རི་ཀའི་ནང་ལ་སློབ་སྦྱོང་བྱེད་དུས་ཐོས་པ་ག་རེ་བྱས་འདུག་གས། དེ་ལ་ངེད་ཀྱི་གཙོ་བོ་རང་ཅག་ག་ཞིག་ནས་གླེང་ཡིན་ལབ་ན་ང་ཚོ་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ད་སེམས་ཁམས་རིག་པ་ལབ་ན་གཞི་ནས་ད་དེང་སང་གསར་བ་འདྲ་བོ་ཅིག་རེད། ད་རྒྱ་གར་ནང་ལོགས་ལ་གོ་སྐབས་འདྲ་བོ་དང་དམིགས་བསལ་གྱི་ཨ་ནི་གལ་སྲིད་ཉམས་ཞིབ་བྱེད་ཡ་གི་གོ་སྐབས་ཡིན་ན་ཨ་ནི་གོ་སྐབས་དེ་ཉུང་ཉུང་འདྲ་བོ་ཅིག་ཡོད་རེད། འོ་འདི་ཕྱིན་ནས་ཨ་ནི་དེ་ལ་ཨ་ནི་ངེད་ཀྱི་ཨ་རི་ལ་བྱུང་བ་མ་འོངས་པ་ལ་ང་རང་ཉམས་ཞིབ་རང་གི་བྱེད་དམིགས་ཡུལ་ཡོད་དུས་ཨ་ནི་དེ་ལ་སློབ་ཚན་དེ་རང་ཅག་ལེན་ཡིན། གང་ཡིན་ལབ་ན་ཨ་རི་ལ་དེ་ལ་ཉམས་ཞིབ་སོ་སོའི་ཉམས་ཞིབ་ག་ཅིག་ཨ་ནི་ཨིན་ག་བ་ཡིན་ནས་ཚང་སློབ་གྲྭ་རེ་ནང་ཉམས་ཞིབ་ག་ཅིག་ཨ་ནི་སྡེ་ཚན་འདྲ་མི་འདྲ་མང་པོ་དང་ཨ་ནི་སོ་སོ་སློབ་ཚན་སྦྱང་གི་སྦྱང་གི་དེ་ཚོའི་བར་ཉམས་ཞིབ་སྡེ་ཚན་དེ་ཚོའི་བར་ལ་ལས་ཀ་བྱེད་དང་བླངས་ཐོན་དེ་ཚོ་ལས་ཀ་བྱེད་ཀྱི་གོ་སྐབས་ཡག་པོ་འདྲ་བོ་མཐོང་སོང་ར། འོ་འདི་བྱས་ནས་ནི་སློབ་ཚན་དེ་རང་ཅག་ལེན་པ་ཡིན། ལོ་ལེགས། རང་ཅག་སླེབས་པ་ཡིན་ནའི་ད་དུང་སྦྱང་ཡག་མང་པོ་ཞིག་ཡོད་ཀྱི་རེད། བྱས་ཙང་ད་ང་ཚོའི་གསན་མཁན་མང་ཆེ་ད་ན་གཞོན་རེད། བྱས་ཙང་དེ་འདྲའི་ཆ་ནས་ཁྱེད་རང་སེམས་ཁམས་རིག་པའི་གི་ད་སློབ་ཚན་རང་ལེན་བྱས་ནི་ཅིག་མཐོ་རིམ་སློབ་གྲྭའི་ནང་ལ་ད་དུང་ཡ་སློབ་སྦྱོང་ཚད་མཐོ་བ་གནང་གི་ཡོད་རེད། བྱས་ཙང་སློབ་ཚན་འདིའི་ནང་ལ་ག་རེ་ག་རེ་འདྲ་པོ་སྦྱང་ཡག་ཡོད་རེད། དེ་ཚོ་ཏོག་ཙམ་གསལ་ཁ་ཞིག་སྟོན་གནང་དང་། ཨ་ལེ། སློབ་ཚན་དེ་ནང་ལོགས་ལ་ནི་དང་ཤོས་དེ་ལ་ནི་སློབ་ཚན་དེ་ག་རང་ནང་ལོགས་ལ་ཡང་དབྱེ་བ་དཔེ་མང་པོ་ཡོད་ར། སའི་ཁོ་ལོ་ཇི་ནང་ནས་གཅིག་གཅིག་པུ་མིན་པ་བྱས་དེ་ག་རང་གི་ནང་ལོགས་ལ་ནི་སོ་ཤལ་སའི་ཁོ་ལོ་ཇི་ལབ་པ་དང་ཀི་ལི་ནི་ཀལ་སའི་ཁོ་ལོ་ཇི། ཨ་ནི་ཨིན་ཌ་སི་ཊི་རི་ཡལ་སའི་ཁོ་ལོ་ཇི་ནང་དེ་འདྲའི་མང་པོ་ཡོད་རེད་ར། ལོ་ལེགས། ད་དེ་ཚོ་ལོ་ལེགས། ཚན་རིག་དང་འབྲེལ་བ་ཡོད་པ་དང་སྤྱི་ཚོགས་དང་འབྲེལ་བ་ཡོད་པ་དང་ཨ་ནི་ཡང་ཅིག་གི་བཟོ་ལས་དང་དེ་འདྲའི་སོགས་ཀྱི་འབྲེལ་བ་ཡོད་པའི་གི་ཨ་ནི་སེམས་ཁམས་རིག་པའི་གི་རིག་གནས་བྱས། ལོ་ལེགས། ཨ་ནི། རེད་རེད། ཨ་ནི་འདི་དང་མིན་པ་བྱས་ནས་ནི་ཡང་གཞན་པ་གཅིག་ཡང་དེ་འདྲས་ཡོད་རེད། ང་ཚོ་དེང་སང་འདི་ཀླད་པའི་ཚན་རིག་ལས་དང་འོང་དེ་འདྲས་ནང་བཞིན་བྱས་ནས་ཀོག་ནི་ཊིབ་ནིའུ་རོ་སའེན་སི་དེ་འདྲས་ནང་ལ་འགྲོ་ནས་ཡི་གེ་ཡང་གོ་སྐབས་ཤུགས་ཆེན་པོ་ཡོད་རེད། ལོ་ལེགས། ཡིན་དུས་ཁྱེད་རང་ སྐུ་སྲིང་བཀའ་མོལ་རོབ་ཙམ་ནང་ལ་ཡ་ཁྱེད་རང་གི་ཨ་ནི་སེམས་ཀྱི་འཕྲོད་བསྟེན་ཐོག་ལ་དམིགས་བསལ་གྱི་ཨ་ནི་དོ་སྣང་དང་དབྱིངས་དང་ད་ལྟ་སློབ་སྦྱོང་གནང་གི་ཡོད་གསུངས་ཤག་བྱས་ཙང་སེམས་ཀྱི་འཕྲོད་བསྟེན་འདིའི་ནང་ལ་དམིགས་བསལ་གྱི་ཨ་ནི་ཁྱེད་རང་དོ་སྣང་ལ་ཡ་ག་རེ་རེ་བྱས་ནས་བྱུང་གནང་སོང་། ག་ཅིག་ལབ་ན། དང་ཤོས་ནས་ང་ཚོ་བོད་པ་དེ་ཚོ་སྤྱིར་བཏང་ནས་ད་དམིགས་བསལ་གྱི་བོད་པ་ནང་ལོགས་ལ་སྐད་ཆ་བཤད་པ་ཡིན་ན་ང་ཚོ་བོད་པ་སྤྱིར་བཏང་ད་ནང་པ་རེད། ཨ་ནི་ག་དུས་ནས་དེ་ཅིག་བསམ་པ་སྐྱིད་པོ་འདྲ་བོ་བྱས་ནི་དཀའ་ངལ་མེད་པ་འདི་འདྲ་བོ་ཅིག་བསམ་བློ་དེ་འདྲ་འདྲ་བོ་ཞིག་ད་ཡ་མི་ཕལ་ཆེར་ལ། ལགས་རེད། ཡིན་ནའི་ང་ཚོ་གི་ནི་བོད་པ་དེ་ཚོའི་མི་ཅིག་ཡིན་དུས་དཀའ་ངལ་དེ་སུ་ཡིན་ནའི་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ར། ཏན་ཏན། ཨ་ནི་ང་ཚོ་ཡི་ད་བསམ་བློ་དེ་ད་ནང་པ་དང་དེ་འདྲ་འདྲ་བོ་རེད་ལ་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་སེམས་པའི་དཀའ་ངལ་ཡོད་པ་དེ་འདྲའི་མི་འདྲ་ཡོད་མ་རེད་ལ་ཨ་ནི་ང་ཚོའི་དེ་ཞིག་ནོར་དེ་ཡོད་རེད་འགྲོ་བསམ་གྱི་འདུག་ར། ཏན་ཏན་རེད་ལ་རེད། སེམས་ཀྱི་ན་ཚ་འདྲ་མི་འདྲ་ཡོད་རེད་པ་ལའང་སེམས་ནད་ལའང་། ཨ་ནི་འོ་འདི་ཕྱིན་ནས་ནི་ང་རང་དམིགས་བསལ་གྱི་བོད་པའི་ནང་ལོགས་ལ་ནི་སེམས་ཀྱི་ཨ་ནི་དཀའ་ངལ་ཡོད་པ་དང་དེ་འདྲའི་སྐོར་ལ་སློབ་སྦྱོང་བྱས་དང་ཨ་ནི་སྤྱིར་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ཅིག་བསམ་བཏང་ན་ནི་བོད་པའི་ཁ་ལོ་སེམས་པ་གི་ན་ཚ་ཡོད་མཁན་དེ་ཚོ་ལ་ང་ཚོ་ཡི་གི་ལྟ་སྟངས་ཏིས་ཅིག་ལྟ་སྟངས་ཏིས་ཅིག་ནོར་དེ་མེད་ན་བསམ་མེད་འགྲོ་ཁ་ནས་རྣམ་རྟོག་ཡོད་རྒྱུ་འགྲོ་ཡ་གལ་སྲིད་མི་གཅིག་ལ་ནི་སེམས་པའི་དཀའ་ངལ་འགྲོ་ཡིན་ན་ཁོ་ད་སྨྱོན་པ་རེད་འགྲོ་འདི་འདྲ་ལབ་ཡ་འགྲོ་ད། ཨོ་རེད་རེད་རེད། འོ་འདི་ཚོ་ཨ་ནི་ངེད་ཀྱི་ཕལ་ཆེར་ཨ་ནི་སློབ་སྦྱོང་དང་ཨ་ནི་དོ་སྣང་ཉུང་ཐ་ནི་མེད་ན་ལ་བསམ་ནས་ཨ་ནི་ང་རང་འོ་འདི་འདྲ་གི་ཨིན་འགྲོ་ཅིག་ལས། ལགས་ལགས། ཡིན་དུས་གཅིག་གི་ཨིན་ཇི་ནང་ལ་ཡིན་ན་mental health བྱས་ཙང་ད་སེམས་ཀྱི་འཕྲོད་བསྟེན་ཐོག་ལ་སྦྱང་ཡས་མང་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་སེམས་བདེ་པོ་མེད་པ་ད་སེམས་ནད་མང་པོ་ཅིག་ད་ནང་པ་ཡིན་པའི་ཆ་ནས་ཅིག་སེམས་ཀྱི་བདེ་སྐྱིད་དགོས་ཀྱི་ཡོད་རེད་དེ་བདེ་སྐྱིད་མེད་པ་མང་པོ་ཡོད་རེད་བ། བྱས་ཙང་དེ་འདྲའི་ཆ་ནས་ད་དཔེ་དེ་ཁྱེད་རང་ད་ལྟ་གཟིགས་པ་ཡིན་ན་སེམས་ཀྱི་འཕྲོད་བསྟེན་ཐོག་ལ་སློབ་སྦྱོང་བྱས་པའི་གི་ཁེ་ཕན་རབ་དེ་སྤྱི་ཚོགས་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་སེམས་ཀྱི་ན་ཚ་ཡོད་དེ་ངས་དེ་འདྲའི་ལ་ཡ་ད་ཕན་ཐོགས་ག་འདྲ་རབ་ཅན་འབྱོར་ཐུབ་ཀྱི་རེད། ད་འོ་འདི་གལ་སྲིད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བསམ་བློ་བཏང་ན་ར། ཨ་ནི་དང་ཤོས་དེ་ལ་ང་རང་དེ་འདྲ་བྱུང་བསམ། སེམས་ཀྱི་འཕྲོད་བསྟེན་ནང་ནས་དང་ཤོས་སྤྱིར་བཏང་ནས་བོད་པའི་མི་དེ་ཚོ་ཡི་བསམ་བློ་བཏང་སྟངས་ག་འདྲ་རེད་ཤག་འོ་འདི་སྐོར་དང་ཤོས་སྦྱང་ཡ་དེ་གལ་ཆེན་པོ་མེད་ན་འགྲོ་ཞིག་བསམ་གྱི་འདུག་ར། ཨིན་ཕྱིན་ནས་ནི་ད་ང་རང་ཡིན་ན་ནི་མཇུག་མ་མ་འོངས་པ་ལ་གལ་སྲིད་གོ་སྐབས་འགྲོ་རག་ན་ནི་བོད་པའི་སྤྱི་ཚོགས་དཔེར་ན་ཆ་བཞག་ན་ང་རང་ཡིན་ན་གཞིས་ཆགས་ལ་དྭགས་འགྲོ་དུས་ཆ་བཞག་ནས་ནི་ཕ་ཡུལ་ལ་ནི་རྒྱུན་རིང་པོ་བསྡད་ནས་མི་དེ་ཚོས་ནི་སེམས་པའི་ན་ཚ་ལབ་ན་བསམ་བློ་གཏོང་སྟངས་ག་འདྲས་འགྲོ་ཅིག་འདུག་ཨ་ནི་གལ་སྲིད་སེམས་པའི་ན་ཚ་མི་ཡོད་པའི་ཅིག་ལ་ཨ་ནི་ཁོང་ཚོས་ཨ་ནི་ཁོ་ཚོ་མཉམ་དུ་ཨ་ནི་འབྲེལ་བ་བྱེད་སྟངས་ག་འདྲས་འདུག་ཨ་ནི་མི་དེ་ག་རང་དེ་གལ་སྲིད་དེ་འདྲའི་ན་ཚ་ཡོད་རྒྱུ་དེ་ཨ་ནི་དེ་ཐབས་ལམ་དང་ཨ་ནི་ཐབས་ཤེས་ག་འདྲས་འགྲོ་བྱེད་ཀྱི་འདུག་ང་ཚོ་ཚོ་མགོ་ཚོས་ནས་ར། ལགས་རེད། འོ་འདི་ཚོ་མགོ་ཚོས་ཨ་ནི་དཀའ་ངལ་གཙོ་བོ་དེ་ག་རེ་རེད་ཤག་ཨ་ནི་དཀའ་ངལ་དེ་ཧ་གོ་ནས་ཨ་ནི་འདི་ལ་ཨ་ནི་དཀའ་ངལ་ལ་ཨ་ནི་ཁ་ལོག་ད་དཀའ་ངལ་དེ་མེད་པ་བཟོ་ཡའི་ཆེད་དུ་ཨ་ནི་ང་རང་གིས་ཨ་ནི་ཁ་ལོག་ད་ག་རེ་པོ་རོ་གྷ་རམ་འགྲོ་ཡིན་ནི་རེད་ཡང་ན་ཨིན་ཊར་ཝེན་ཤན་འགྲོ་ཅིག་ཌི་ཛའིན་བྱས་ཨ་ནི་འོ་དེ་འདྲ་བྱས་འགྲོ་ཅིག་བསམ་འཁོར་གྱི་འདུག་ལགས་ལགས། ཏན་ཏན་རེད། ད་ད་ལྟ་ཁྱེད་རང་ད་གིན་ལམ་ཚོ་གསུངས་སོང་ཅིག་སེམས་བདེ་པོ་མེད་མཁན་བྱས་ན་ད་ཁོ་སྨྱོན་པ་རེད་བྱས་ཕར་ཅིག་མཐའ་ལ་ཕར་ཕུད་བཞག་ཁོ་ཡ། ཁོའི་དཀའ་ངལ་དེ་ག་རེ་རེད་དོ། ཨ་ནི་དཀའ་ངལ་དེ་ག་འདྲས་སེལ་ཐུབ་ས་རེད། རོགས་པ་ག་རེ་དགོས་ཀྱི་འདུག་སྨན་བཅོས་རེད་པ་ག་རེ་བྱེད་ཡ་ཡོད་རེད། དེ་འདྲས་བལྟས་པ་ཡིན་ན་ཁོའི་གི་ཅིག་གི་སེམས་ཀྱི་ན་ཚ་དེ་དྲག་ཡ་ཡོད་རེད་པ། རེད་རེད་ལགས། ལགས་ལགས། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཁྱེད་རང་སློབ་སྦྱོང་གནང་གི་ཡོད་རེད། ལགས་སོ། ཨ་ནི་ཁྱེད་རང་གིས་ད་ལྟ་གཅིག་ནས་སེམས་ཁམས་རིག་པ་དང་ཨ་ནི་དམིགས་སུ་བཀར་ནས་ཅིག་གི་སེམས་ཀྱི་འཕྲོད་བསྟེན་ཐོག་ལ་ཡ་ཨ་ནི་ཐུགས་སྣང་དང་རྒྱུས་མངའ་ཡག་ཐག་ཆོད་འདུག་ད་མ་འོངས་པ་ལ་ད་དུང་ཁྱེད་རང་དེ་ཚོའི་ཐོག་ལ་ཞིབ་འཇུག་དང་ཨ་ནི་སོ་སོ་སོའི་ངོས་ནས་ཅིག་གི་ལས་འཆར་དེ་འདྲའི་འཆར་གཞི་བཏིང་གནང་ཡ་རེད་ཤག་ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོའི་གི་ད་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ནང་ལ་ལོ་གཞོན་པ་མང་པོ་ཅིག་སྐུ་མགྲོན་ཕེབས་ཀྱི་ཡོད་རེད། ཡིན་ན་སེམས་ཁམས་རིག་པ་རང་གི་ཐོག་ལ་ཡ་སློབ་སྦྱོང་ཞེ་པོ་ཅིག་བྱས་བཞག་པ་ཅིག་ཉུང་ཤས་ཡིན། བྱས་ཙང་དཔེ་དེ་ཁྱེད་རང་ལོ་རྒྱུས་ལ་བལྟས་པ་ཡིན་ན་ཁྱེད་རང་ཨ་ནི་དེ་སྔ་ལ་དྭགས་ལ་ཡ་འཁྲུངས། ཨ་ནི་ལ་དྭགས་ལ་འཚར་ལོངས་གནང་། ད་ག་ནང་བཞིན་ཨ་ནི་ལ་དྭགས་བོད་ཁྱིམ་འཛིན་གྲྭ་ལྔ་པ་བར་དུ་བསྡད། དེའི་རྗེས་ལ་ཨ་ནི་བོད་ཁྱིམ་གྱི་ད་ཁོངས་སུ་གཏོགས་པའི་ཅིག་གི་ཌེ་ར་ཌུན་གྱི་ས་ཆ་སེ་ལ་ཀོའི་བོད་ཁྱིམ་སློབ་གྲྭ་ཟེར་དུས་ག་ལ་ཡ་ཅིག་གི་ཕྲུ་གུ་རིག་པ་ཡག་ཤོས་དེ་གས་དེ་གི་སློབ་སྦྱོང་བྱེད་ས་ཅིག་རེད། བྱས་ཙང་ཁྱེད་རང་ཨ་ནི་དེའི་ཐད་བྱས་ནས་ཨ་ནི་གཞི་རིམ་སློབ་གྲྭ་ཐོན་གནང་ཤག་བྱས་ཙང་ཨ་ནི་ཁྱེད་རང་ད་ག་རང་གི་ཐོག་ནས་ཅིག་གི་ཁྱེད་རང་སློབ་སྦྱོང་ཐོག་ལ་ཡ་ཨ་ནི་རིག་པ་ཡག་པོ་ཡོད་པ་དང་བརྩོན་འགྲུས་ཡོད་པ་དང་ཨ་ནི་གཟེངས་སུ་ཐོན་པའི་ད་ཅིག་གི་སློབ་སྦྱོང་དེ་ཚོ་གནང་པ་དེ་གསལ་པོ་ཐོན་པ་ད་ག་རང་ནས་མངོན་ཐུབ་ཀྱི་འདུག་བྱས་ཙང་ང་ཚོའི་གསན་མཁན་རྣམ་པ་ཚོ་མང་པོ་ཅིག་ལ་སེ་ལ་ཀོའི་ས་དེའི་ནང་ལ་ཨ་ནི་ས་ཆ་དེ་ཡ་ཡོད་པའི་ཨ་ནི་བོད་ཁྱིམ་སློབ་གྲྭ་དེའི་ནང་ལ་ཨ་ནི་སློབ་སྦྱོང་ཡག་ག་རིག་པ་ཡག་ག་ཤེས་ཅིག་ཕེབས་ཞུ་བ་རེད། བྱས་ཙང་དེའི་ནང་ལ་ཁྱེད་རང་སློབ་སྦྱོང་གནང་པའི་ཆ་ནས་ཁྱེད་རང་ཚོ་སེ་ལ་ཀོའི་བོད་ཁྱིམ་སློབ་གྲྭའི་ནང་གི་ཅིག་སློབ་སྦྱོང་སྤྲད་སྟངས་རེད། མཐུན་རྐྱེན་སྦྱར་སྟངས་རེད། དེ་ཚོ་ག་འདྲས་འདྲ་པོ་ཡོད་རེད། གཞན་པ་དང་མི་འདྲ་དང་གཞན་པ་ཅིག་སློབ་སྦྱོང་རང་ཡག་པོ་ཡོང་ཡག་གི་ཆེད་དུ་ད་མཐུན་རྐྱེན་ག་རེ་ག་རེ་འདྲ་པོ་འདྲ་ཡོད་རེད། འདི་རེད་རེད། ང་ཚོ་སེ་ལ་ཀུའི་ནང་ལོགས་ལ་ང་རང་ད་ཆ་བཞག་ན་ར། སྔོན་མ་ང་ཕར་ལ་དྭགས་ལ་ཡོད་དུས་སྐབས་ལ་ང་སློབ་སྦྱོང་མང་ཆེ་བ་འགྲོ་བཞིན་རེད། ངག་ཐོག་བརྒྱུད་ནས་སྦྱང་གི་ཡོད། ལགས་སོ། ཨ་ནི་འོན་ཏེ་ཕར་སེ་ལ་ཀུའི་ལ་སླེབས་དུས་སྐབས་ལ་གཅིག་ད་ཨ་ནི་སློབ་ཕྲུག་ཚང་མ་ཡོད་ར། ད་སློབ་ཕྲུག་ཚང་མ་སློབ་སྦྱོང་ཡག་པོ་དང་རིག་པ་ཡག་པོ་དང་སློབ་སྦྱོང་ལ་དོ་སྣང་ཡོད་རྒྱུ་བརྩོན་འགྲུས་ཡོད་རྒྱུ་རྐྱང་ར། ཨ་ནི་འོན་ཏེ་ཧ་རང་གི་ཁོར་ཡུག་དེ་ཧ་རང་གི་སོ་སོ་གི་གང་ལས་མང་ང་དཀའ་ལས་རྒྱག་ཡག་གི་ཁོར་ཡུག་ཅིག་བསྐྲུན་གྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ཨ་ནི་སློབ་སྦྱོང་ཕར་ལ་ཨ་ནི་ཕྲུ་གུ་མང་ཆེ་ཡིས་དེབ་ཀློག་ཡག་གི་གོམས་གཤིས་ཡག་པོ་འདྲ་ཅིག་ཡོད་རེད། འོན་ཏེ་ནི་ང་རང་ཕར་སེ་ལ་ཀུའི་དེ་ནི་དེབ་ཀློག་ཡག་གི་གོམས་གཤིས་ཡག་པོ་འདྲ་ཅིག་ཆགས་སོང་བསམ་གྱི་འདུག་ཨ་ནི་གསུམ་པའི་སྒང་ལ་ང་ཚོ་རྒན་ལགས་དེ་ཚོ་ནི་དེ་རྒན་ལགས་དཔེ་ཡག་པོ་ཡོད་ར། དམིགས་བསལ་ང་ཚོ་སློབ་སྤྱི་ལགས་ཀྱིས་ནི་ང་ཚོ་ཕྲུ་གུ་ལ་སེམས་ཤུགས་སྤར་ཡ་དང་ཨ་ནི་སློབ་སྦྱོང་བྱེད་སྟངས་དེ་ཚོ་ཚང་མ་ལ་དེ་རྐྱེན་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་ལགས། ད་ག་ནང་བཞིན་ཁྱེད་རང་གི་འཛིན་གྲོགས་རེད། སློབ་ཕྲུག་གཞན་པ་ཚོ་གི་སློབ་སྦྱོང་བྱེད་སྟངས་ཐོག་ལ་འགྲེལ་བཤད་བརྒྱབ་ཡིན་ན། ཞོགས་ཀས་ནས་དགོང་དག་བར་དུ་སློབ་སྦྱོང་རང་གི་ཐོག་ལ་ཡ་ཁོང་ཚོས་འབད་བརྩོན་ག་འདྲ་རབ་གནང་གི་རེད། ཞོགས་ཀས་ནས་དགོང་དག་ལ་ནས་ང་ཚོ་དྲང་པོ་ཞུས་ན་མང་ཆེ་བ་དངོས་གནས་བརྩོན་འགྲུས་ཚ་བོ་འདྲ་ཅིག་ཡོད་ར། ཨ་ནི་ཚང་མ་ངའི་ལབ་ན་ཚང་མ་སོ་སོ་སོ་གི་རང་སྦྱོང་དེ་ཡག་པོ་བྱེད་ཀྱི་ཡོད་པའི་འདྲ་ཅིག་བསམ་བློ་འཁོར་གྱི་འདུག་ག་རེ་ན་ང་ཚོ་ནམ་རྒྱུན་སློབ་གྲྭ་གཞན་པ་ལ་འཛིན་གྲྭ་སྐབས་ལ་གཅིག་པུ་ཨ་ནི་སློབ་སྦྱོང་དང་ཨ་ནི་འཛིན་གྲྭ་གྲོལ་ན་ཨ་ནི་དེབ་དང་དེ་ཚོ་དང་འབྲེལ་བ་ཞེ་དྲག་མེད་པ་འདྲ་ཅིག་ཡ་མེད་དང་། ཨ་ནི་མཇུག་མ་ཉི་མ་དེ་ལ་ཡང་འཛིན་གྲྭ་འགྲོ་དུས་གཞི་ནས་བྱས་ནས་དེབ་དེ་ཁ་ཕྱེ་མེད་པ་བྱས་ནས་ཨ་ནི་སོ་སོའི་ནང་ལོགས་ལ་ད་རིང་འཛིན་གྲྭ་ཞིག་བསླབ་ན་ཨ་ནི་ད་དགོང་དག་དེ་ལ་ཨ་ནི་སོ་སོ་འགོ་ནས་བསྐྱར་སྦྱོང་བྱས་དང་ཨ་ནི་རང་སྦྱོང་སོ་སོ་ངོས་ནས་བྱས་ཅིག་རང་འོན་ཏེ་དེ་ཞིག་ཁྱད་པར་འདྲ་ཞིག་མེད་ན་འདྲ་ཞིག་བསམ་གྱི། ལགས་ལགས། ཨ་ནི་ཁྱེད་རང་ད་ལྟ་ལྡི་ལི་མཐོ་རིམ་སློབ་གྲྭའི་ནང་ལ་སེམས་ཁམས་རིག་པའི་ཐོག་ལ་ཡ་ཨ་ནི་སློབ་སྦྱོང་གནང་ཤག་ཨ་ནི་ད་ད་ཆ་ཨ་མི་རི་ཀའི་གི་ད་ནང་ལ་ཕེབས་ཡ་དེ་ཨ་ནི་བོད་པའི་སློབ་ཡོན་ལས་འཆར་ཞུས་ད་ཅིག་ཡོངས་གྲགས་ལ་ཡ་ཧྥུལ་བྷི་རའིཊ་སློབ་ཡོན་གི་ཨ་ནི་འོག་ལ་རྣམ་པ་ཚོ་ཕེབས་པ་རེད། ཡིན་དུས་དེང་སང་ཨ་ནི་ད་ཅིག་གྲགས་ཆེ་བའི་ཨ་ནི་ནིའུ་ཡོག་གཙུག་ལག་སློབ་གཉེར་ཁང་ནང་ལ་སེམས་ཁམས་རིག་པའི་གི་ཐོག་ལ་ཡ་ད་དུང་མཐོ་རིམ་སློབ་སྦྱོང་གནང་གི་ཡོད་རེད། བྱས་ཙང་གཅིག་ནས་ད་ལོ་ལྟར་རེ་ཞིག་ཅིག་གི་ཕ་ནས་ཚུར་རྒྱ་གར་རེད། ད་བཙན་བྱོལ་ནང་ནས་ཨ་ནི་བོད་པའི་སློབ་ཕྲུག་ཁག་ཅིག་ལ་ཡ་ཨ་ནི་སློབ་ཡོན་འདིའི་འོག་ལ་ཨ་ནི་ཨ་མི་རི་ཀའི་ནང་ལ་ཡ་སློབ་སྦྱོང་གནང་ག་ཕེབས་ཡ་གོ་སྐབས་ཐོབ་ཀྱི་ཡོད་རེད། ཁྱེད་རང་འདི་གོ་སྐབས་འདི་ཐོབ་ཡ་ལ་ཡ་ཁྱེད་རང་གིས་འབད་བརྩོན་རུ་ག་འདྲས་གནང་པས་ག་འདྲས་བྱས་ཚུད་གནང་སོང་། དེ་དང་པོ་དེ་ལ་ནི་ད་སློབ་ཡོན་དེ་ལ་ཚེ་རང་ཚོ་ལོ་4་ཉུང་མཐའ་ནས་འགོར་ར། ཨ་ནི་འོན་ཏེ་ནི་ང་རང་དེ་ག་ལབ་རེད། ལྡི་ལི་ཡུ་ནི་ཝར་སི་ཊི་ལ་ནི་ལོ་རིམ་ནི་མཐའ་མ་དེ་སྐབས་ལ་ང་རང་ནི་ཡིག་ཚད་བཏང་གི་བཏང་གི་མཉམ་དུ་དེ་ཡིན་ད་སློབ་ཡོན་དེ་ལ་ག་ལབ་ཤོག་བུ་རྐྱང་ཡིན་པ། ཨ་ནི་འོན་ཏེ་ལ་ཨ་ནི་ཨིན་སྐད་ནང་མ་སོང་ནས་ཨེ་པ་ལའི་བྱས་ནས་ཨ་ནི་ཡིག་ཚད་འདི་དང་ཨ་ནི་ང་རང་ག་གི་ད་ལྡི་ལི་གི་མཐོ་སློབ་ག་གི་ཡིག་ཚད་འདི་ཚོ་ནི་དུས་ཚོད་འགྲོ་འགྲོ་ཅིག་འཁེལ་འདུག་ར། ཨ་ནི་དུས་ཚོད་འགྲོ་འགྲོ་ཅིག་འཁེལ་ནས་ཡིན་ནས་སོ་སོ་ཡི་དེ་འདྲའི་བསམ་འཁོར་ས་ད་ཨ་རི་ལ་སློབ་སྦྱོང་བྱས་ད་འདི་ཚོ་ད་གོ་སྐབས་དཔེ་ཁག་པོ་འགྲོ་དང་ཨ་ནི་གོ་སྐབས་དཔེ་མི་སྲིད་ཀྱི་ཨ་ནི་དཀོན་པོ་འགྲོ་ཅིག་ར། ཨ་ནི་འོན་ཏེ་ད། གལ་ཆེ་ཚུལ་ལ་ལྟ་ནས་ང་རང་ལྡི་ལི་ག་ཅིག་ཡིག་ཚད་སང་ཉིན་རང་ཡིན་སང་ཉིན་ཡིན་ནས་ཀྱི་ཨ་ནི་དགོང་དག་དེ་ལ་ག་ལ་ཉི་མ་དང་པོ་དེ་ལ་རྡ་རམ་ས་ལ་ཡིག་ཚད་བཏང་། ཨ་ནི་སང་ཉིན་དེ་ལ་ཕ་ལྡི་ལི་ལ་ཡིག་ཚད་བཏང་། དེ་འདྲ་ཕྱིན་དཀའ་ལས་ཨོ་ཅིག་རྒྱག་ཡིན་ལ། དཀའ་ལས་བརྒྱབ་པས་ད་འབྲས་བུ་འདི་རེད་བ། བྱེད་དུས་ད་ཁྱེད་རང་འདི་ནང་ལ་ཡ་ཚུད་ནས་ཨ་མི་རི་ཀ་ཕེབས་པ་རེད། ཨ་མི་རི་ཀའི་ནང་ལ་ཅིག་སློབ་སྦྱོང་བྱས་ས་དེ་མི་ཚང་མས་ཅིག་སོ་སོའི་སེམས་ནང་ལ་ཡ་དང་པོ་འདི་འདྲའི་རབ་ཅིག་ཡོད་རེད་དགོངས་ཡ་ད་དཀའ་ལས་རྒྱབ་དགོས། ད་ག་ནང་བཞིན་གོ་སྐབས་འདི་འདྲའི་ཡོད་རེད་དགོངས་ཡ། གཅིག་ནས་ད་སློབ་ཟུར་མང་པོ་དང་འབྲེལ་བ་ཡོང་གི་ཡོད་པའི་ཆ་ནས་ཁོ་རང་ཚོས་གསུང་གི་ཡོད་ཀྱི་རེད། ཨ་ནི་ཡིན་ནས་ད་སོ་སོའི་ངོས་ནས་དངོས་སུ་ཅིག་མ་མྱོང་ན་བརྒྱ་ཆ་100་ད་ལབ་ཐུབ་ཡ་ཡོད་མ་རེད། བྱས་ཙང་ད་ཨ་མི་རི་ཀའི་ནང་ལ་ཕེབས་བྱས་ནས་ད་ཟླ་བ་འགའ་རེ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་དེའི་སློབ་སྦྱོང་ཁྲིད་སྟངས་འདི་དང་སློབ་སྦྱོང་སྤྲད་ཡ་དང་མཐུན་རྐྱེན་འདི་གས་འདི་ཁྱེད་རང་འདོད་བློ་ཁེངས་པོ་རེ་ཞིག་འདུག་གས། ལགས་འདུག་འདུག་གང་ཡིན་ན་ངས་སྔོན་ནས་ནི་ལབ་པ་ནང་བཞིན་དམིགས་བསལ་ཡིན་ང་རང་ག་ཅིག་དབྱིངས་དང་ང་ནི་སློབ་ཚན་འདི་ལ་ནི་ཉམས་ཞིབ་ག་ཅིག་འདི་རྒྱ་གར་ལ་དཔེ་ཆ་བཞག་ན་རྒྱ་གར་ལ་ང་ལྡི་ལི་དང་ཨ་ནི་ལྷོ་ཕྱོགས་ལ་སློབ་སྦྱོང་བྱས་ནས་དེ་ང་ཚོ་ཉམས་ཞིབ་བྱེད་ཡ་ག་ཅིག་དངོས་གནས་དེ་གོ་སྐབས་དེ་ཡོད་ཉུང་ཉུང་ཡོད་ར། ཨ་ནི་ཉམས་ཞིབ་བྱེད་པ་ཡིན་ནའི་ཉམས་ཞིབ་བྱེད་ཡ་ག་ཅིག་ཨ་ནི་ཨིན་སྐད་ནང་མ་སོང་ནས་འདི་ཁོ་ལི་ཊི་འདྲ་བོ་ཅིག་ཡོད་ར། འོན་ཏེ་ཨ་ནི་ཞེ་དྲག་ཡོད་མ་རེད། ཨ་ནི་དེ་ལ་སླེབས་དུས་སྐབས་ལ་ཡོད་ར། ཨ་ནི་ང་ཚོའི་རྒན་ལགས་མང་ཆེ་ལ་སོ་སོ་སོ་ག་ཅིག་ཉམས་ཞིབ་ག་ཅིག་སྡེ་ཚན་ཡོད་པ་འདྲ་བོ་ཅིག་ཡོད་རེད། ཨ་ནི་འོན་ཏེ་ཉམས་ཞིབ་བྱེད་ཡ་ག་ཅིག་ཨ་ནི་གོ་སྐབས་དེ་དཔེ་ཡག་པོ་མཐོང་སོང་། ཨ་ནི་གཉིས་པ་དེ་ལ་ཨ་ནི་དེ་ལ་ཆ་བཞག་ཡིན་ན་ཚང་མ་ནི་སློབ་ཕྲུག་རང་གི་ངོས་ནས་སོ་སོ་སོའི་དཀའ་ལས་རྒྱག་དགོས་ཡ་འདྲ་བོ་ཅིག་འོ་དེ་ཡག་པོ་འདྲ་བོ་མཐོང་། ག་ནས་རྒྱ་གར་ལ་ང་ཚོ་ནང་ལས་འདྲ་བོ་དང་དེ་ག་རེ་བྱེད་ནས་ཀྱི་ཞེ་དྲག་གི་དེ་འདྲས་གལ་ཆེན་པོ་འདྲ་བོ་ཞེ་དྲག་ནང་ལས་དེ་ཚོ་ལ་བརྩི་མ་ར། ཡིན་ནའི་དེ་ལ་སློབ་ཕྲུག་རང་གི་ངོས་ནས་སོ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 འི་རང་ངོས་ནས་བྲིས་ཡ་དང་ཀློག་ཡ་དེ་ཚང་མ་སོ་སོ་རང་གི་དཀའ་ལས་རྒྱག་དགོས་དུས་ཨ་ནི་དངོས་གནས་སློབ་སྦྱོང་ཅིག་ཤེས་ཀྱི་རེད་འདྲ་བོ་ཅིག་བསམ་གྱི་འདུག་ལགས་ལགས། ཡིན་དུས་ད་དེ་ལ་ཡ་སློབ་སྦྱོང་བྱེད་སྟངས་གཅིག་གཟིགས་པ་རེད། ད་ག་ནང་བཞིན་ཁྱེད་རང་ཧྥུལ་བྷི་རའིཊ་དང་ད་སློབ་ཡོན་དེའི་གི་ལས་འཆར་དེའི་ཐོག་ལ་ཡིན་ནའི་གྲ་སྒྲིག་གནང་ཡིག་རྒྱུགས་བཏང་ཨ་ནི་ཚུད་བྱས་ཅན་ཕེབས་པ་རེད། ད་ད་ལྟ་གཅིག་གི་རྒྱ་གར་ནང་ལྷག་པར་དུ་མ་འོངས་པ་ལ་ཡ་ཨ་ནི་ཧྥུལ་བྷི་རའིཊ་སློབ་ཡོན་ནང་ལ་ཨ་ནི་ཚུད་རྒྱུགས་བཏང་བྱས་ནས་ཅིག་གི་ཡོང་འདོད་ཡོད་མཁན་ན་གཞོན་གཞན་པ་དེ་ཚོ་ལ་ཁྱེད་རང་གི་ད་ཁྱེད་རང་ཉམས་མྱོང་ཡོད་པའི་ཆ་ནས་ཨ་ནི་གྲ་སྒྲིག་སྔས་མ་ཁྱེད་རང་གིས་གནང་དང་གནང་ཡོད་རེད། ཡང་ཅིག་གི་དེ་དུས་ཐུགས་ལ་མ་འཁོར་རུང་འདྲ། ད་ད་ཆ་སོ་སོ་ཉམས་མྱོང་ཆ་ཚང་བྱུང་བའི་ཆ་ནས་ཨ་ནི་སློབ་ཕྲུག་གཞན་པ་དེ་ཚོ་ལ་ཡ་ད་དུང་གྲ་སྒྲིག་ཡག་ལ་བཏང་ཡག་ལ་ག་རེ་ག་རེ་གནང་ཡག་འདུག་གས། ལགས་ལགས། དྲི་བ་དེ་ཐུགས་རྗེ་གནང་། ཨ་ནི་དང་ཤོས་དེ་ལ་ང་ཡིན་ན་བསམ་གྱི་འདུག་ང་ཚོ་བོད་པ་ཕྲུ་གུ་ཚང་མ་ག་ལ་ཚང་མ་ད་དེ་འདྲའི་སློབ་སྦྱོང་ཡག་པོ་འདུག་ད་དེ་འདྲའི་དེ་ཡོད་མ་རེད་ལབ་ནས་ཚང་མ་ལ་ཁ་ཤས་ད་ཞེ་དྲག་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད། དང་ཤོས་དེ་ལ་དེ་རང་སློབ་ཡོན་དེ་ལ་ཡོད་ར། ཨ་ནི་ཨིན་སྐད་ནང་མ་སོང་ནས་ཨེ་པ་ལའི་བྱེད་ཡག་ལ་དང་ཤོས་ག་ལ་གལ་འགོ་དང་ཤོས་འདྲ་བོ་ཅིག་རེད་བསམ་གྱི་འདུག་ར། ག་ཡིན་ཨོ། ག་ཡིན་ན་གལ་སྲིད་ཨེ་པ་ལའི་མ་བྱས་ན་ཨ་ནི་སོ་སོ་ལ་སོ་སོ་ཡི་སོ་སོ་ལམ་ཁ་བཀག་རྒྱུ་འདྲ་བོ་ཅིག་ཆགས་ཀྱི་ར། ལགས་རེད་ལགས་རེད། སྙན་ཞུ་དེ་རྒྱག་དགོས་རེད། དང་པོ་འགོ་འཛུགས་ཡ་དེ་ལ་སྔོན་ལ་སྙན་ཞུ་རྒྱག་དགོས་རེད་བ། ལགས་འོང་། ཨ་ནི། ཨ་ནི་སྙན་ཞུ་དེ་བརྒྱབ་ཚར་བའི་རྗེས་ནས་ཨ་ནི་ང་ཚོའི་ནང་ལོགས་ལ་དེ་བོད་ཡིག་དང་ཨ་ནི་ང་ཚོའི་ཨིན་ཇི་ནང་སོང་ན་ཊོ་ཧྥལ་ག་ཅིག་ཡིག་ཚད་དེ་འདྲས་བཏང་དགོས་ར། ཨ་ནི་འོ་འདི་ཚོ་ལ་ཨ་ནི་བོད་ཡིག་ག་ཅིག་དེ་དམིགས་བསལ་གྱི་ཨ་ནི་སྦྱང་ཡ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ག་ཡིན་ན་ང་ཚོ་དེ་ལ་ཨེ་པ་ལའི་བྱེད་མཁན་མང་ཆེ་བ་འདྲ་བོ་ཅིག་མཐོ་སློབ་ལ་འགྲོ་དུས་ཚོད་ཨ་ནི་སོ་སོའི་མང་ཆེ་བ་ནི་བོད་ཡིག་དང་ནི་བོད་ག་ཅིག་ག་ལ་ང་ཚོ་རྒྱལ་རབས་དང་དེ་ཚོ་ལ་ཏིས་ཅིག་ད་དོ་སྣང་ཉུང་བ་ཡོད་རྒྱུ་འདྲ་བོ་ཅིག་ཚོར་བ་སྐྱེ་གི་འདུག་ར། འོ་དེ་བོད་ཡིག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ལགས་ལགས། ཨ་ནི་དེའི་མཇུག་ལ་ནི་ང་ཚོའི་ཅིག་ཊོ་ཧྥལ་ཡིག་ཚད་ཅིག་ཡོད་ར། ཨ་ནི་འོ་དེ་ཊོ་ཧྥལ་ཡིག་ཚད་དེ་ལ་ཨ་ནི་སོ་སོ་གི་ག་ག་གི་ཨ་ནི་ག་ལ་ཨིན་སྐད་ནང་མ་སོང་ན་པྲེག་ཊིས་མང་ང་བྱས་ནས་དེ་ག་གི་ཡག་ག་ཡོད་པ་འདྲ་བོ་ཅིག་ང་རའི་ཉམས་མྱོང་ལ་དེ་འདྲ་འདྲ་བོ་ཅིག་ཚོར་སོང་། ལགས་ལགས། སྦྱོང་བརྡར་ཡག་ག་བྱེད་པ། ལགས་ལགས། དེ་ཚོ་གཅིག་ཡིག་ཚད་བཏང་ཡག་དེ་ཚོའི་ཐོག་ལ་ཡ་སློབ་སྦྱོང་བྱེད་དུས་ཨ་ནི་སློབ་སྦྱོང་བྱེད་ཡག་རྒྱུ་ཆ་དེ་ཚོ་མང་ཆེ་དྲ་རྒྱ་ནས་ཐུབ་ཀྱི་འདུག་གས། ཡང་ཕྱག་དེབ་དེ་འདྲའི་དངོས་སུ་ཉོ་དགོས་ཡ་འདུག་གས། ག་འདྲ་འདུག་གས། ཅིག་ཡང་མི་ལ་སྐད་ཆ་དྲི་ས་ཡོད་རེད། འོ་འདི་དྲ་རྒྱ་དང་ཨ་ནི་ཕྱག་དེབ་གཉིས་ཀ་ཉོ་ཡ་ཡོད་ར། ག་ཡིན་ན་ང་ཚོ་དེ་འདྲའི་དཔེར་ན་ཆ་བཞག་ན་ཊོ་ཧྥལ་འདྲ་བོ་ཆ་བཞག་པ་ཡིན་ན་ནི་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་ན་དེ་འདྲའི་ཁ་ལོ་གའིཌ་བུག་དང་རེ་ཕ་རེན་སི་བུག་དེ་འདྲའི་ཀམ་པ་ནི་འདྲ་མི་འདྲ་གི་ཡོད་ར། ཨ་ནི་དེ་འདྲ་ཡིན་ན་ETS་ལབ་འདུག་ད་པྲིན་སི་ཊོན་བྱས་བེ་རན་འདུག་དེ་འདྲའི་གི་ཕྱག་དེབ་དེ་ཚོ་ཉོས། ཨ་ནི་འདི་ཚོའི་ནང་ལོགས་ལ་ཨ་ནི་CD་རེ་རེ་ཡོད་པ་ར། ཨ་ནི་འོ་དེ་CD་དེ་སོ་སོ་བླུགས་ནས་ཨ་ནི་པྲེག་ཊིས་བྱེད་ཡ་འདྲ་བོ་ད་དེ་འདྲ་ཡོད་རེད། ལགས་ལགས། ཨ་ནི་དོན་རྐྱེན་ཡག་པོ་ཞེ་དྲག་འདུག་ག་ཅིག་དོ་སྣང་བྱས་པ་ཡིན་ན་ད། ལགས་ལགས། ད་ང་གཉིས་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་ངས་དྲི་བ་མཐའ་མ་ཞུ་ཡ་ལ་ཡ་ད། ཚེ་རིང་དབྱངས་སྒྲོལ་ལགས་ཀྱིས་ད་གིན་གསུང་དེ་གསུངས་སོང་། ཡིན་ནའི་དེའི་སྒང་ལ་ཏོག་ཙམ་གསལ་པོ་རུ་ཞུས་པ་ཡིན་ན་ད་ད་ལྟ་ཁྱེད་རང་ཨ་ནི་སེམས་ཁམས་རིག་པའི་ཐོག་ལ་ཡ་ཨ་ནི་ནིའུ་ཡོག་ཨ་ནི་གཙུག་ལག་སློབ་གཉེར་ཁང་ནང་ལ་ད་མཐོ་རིམ་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་དེ་གས་ཐོན་པ་ཡིན་ན་ཁྱེད་རང་ཞིབ་འཇུག་གནང་གི་ཡིན་གསུངས་སོང་། ཨ་ནི་ཞིབ་འཇུག་གནང་ས་ར་ག་པར་གནང་རྩིས་ཡོད། ཨ་ནི་ད་ག་ནང་བཞིན་དེའི་རྗེས་ལ་ཡ་ཕྱག་ལས་ག་འདྲའི་འདྲ་པོ་གནང་འཆར་ཡོད་ན། ད་དེ་ང་ད་སློབ་ཚན་གལ་སྲིད་ལོ་གཉིས་སློབ་ཡོན་གཉིས་ཚར་ན་ཨ་ནི་དང་པོ་ང་ཚོ་ཕར་རྒྱ་གར་ལ་འགྲོ་ནས་ཨ་ནི་ལས་ཀ་བྱེད་ཡ་གི་དམིགས་ཡུལ་ཡོད་ར། ཨ་ནི་ལས་ཀ་ག་འདྲའི་འདྲ་པོ། ལས་ཀ་བྱས་རྗེས་ཨ་ནི་དམིགས་བསལ་གྱི་སློབ་གྲྭ་བྱས་ཡང་ན་གཞིས་ཆགས་འདྲ་བོ་ཅིག་གི་ནང་ལོགས་ལ་ཨ་ནི་རྒྱུན་རིང་པོ་ལ་བསྡད་ནས་ཨ་ནི་དེ་ལ་ཨ་ནི་སྤྱིར་བཏང་གི་མི་འདི་ཚོ་ཡི་ཨ་ནི་ཁ་ལོ་དཔེར་ན་ངས་འདི་སྔོན་ནས་ལབ་པ་ནང་བཞིན་ཨ་ནི་ང་ཚོའི་བོད་པའི་ནང་ལོགས་ལ་ཨ་ནི་སེམས་དང་སེམས་དང་འབྲེལ་བའི་ན་ཚ་དེ་ཚོ་ཨ་ནི་མི་དེ་ཚོའི་སྤྱིར་བཏང་གི་གང་འདྲའི་མགོ་ཚོས་ཀྱི་འདུག་ཨ་ནི་ཁོང་ཚོ་ལ་སློབ་སྦྱོང་སྤྲད་ཡ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཨ་ནི་དེ་འདྲའི་འདྲ་བོ་ཞིག་དམིགས་ཡུལ་ཡོད། ལགས། འདི་ག་ཡིན་ནས་བསམ་གྱི་འདུག་ལབ་ན་ང་ཚོ་སྤྱིར་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ད་ཁ་ལོ་ཝོག་ཤོབ་དང་དེ་ཚོ་ཉི་མ་གཅིག་གཉིས་འདྲ་བོ་ལ་གནང་ཨ་ནི་འདི་མཇུག་ནས་ཡང་མི་ཚང་མ་དྲན་པ་བརྗེད་བསྡད་མཁན་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཚོར་གྱི་འདུག་ར། ཨ་ནི་འོ་བྱས་ནས་ཨ་ནི་རྒྱུན་རིང་པོ་ནས་བྱས་ནས་བསམ་བློ་བཏང་ན་ཨ་ནི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ད་སོ་སོ་ངོས་ནས་ག་རེ་ལས་འཆར་དང་ཨ་ནི་ག་རེ་ཡིན་ནས་སློབ་གྲྭ་ལ་ཆ་བཞག་ན་སློབ་གྲྭ་དེ་ག་རང་གི་ནམ་རྒྱུན་ནས་ཨ་ནི་ཁ་ལོ་ཨིན་ཇི་ནང་ཆ་བཞག་ན་ད་ཌེ་ལི་ལའིཕ་ག་ཅིག་འདི་ནང་ལོགས་ལ་ཨ་ནི་ལས་འཆར་དེ་མཉམ་དུ་བཟོས་ན་ཨ་ནི་ ད་ག་རང་གི་རྒྱུ་འབྲས་འདི་ག་རེ་ཡིན་ནའི་དེ་ཐག་རིང་ང་ཅིག་མཐོང་གི་མེད་ན་འགྲོ་བསམ་བསམ་འགྲོ། འོ་ནི་འདི་བྱས་ནས་ནི་ང་གཞིས་ཆགས་ཡིན་ན་སློབ་གྲྭ་ག་བ་ལ་ཡིན་ནའི་དེ་རྒྱུན་རིང་པོ་ལ་བསྡད་ནས་ཨ་ནི་ཅིག་བྱེད་ཀྱི་འདོད་པ་འགྲོ་ཞུས། ལགས་ལགས། སེམས་ཁམས་རིག་པ་དང་ཨ་ནི་ལྷག་པར་དུ་སེམས་ཀྱི་འཕྲོད་བསྟེན་ཐོག་ལ་ཡ། ད་ལྟ་ང་ཚོས་བཅར་འདྲི་ཞུ་ས་དེ་ནིའུ་ཡོག་གཙུག་ལག་སློབ་གཉེར་ཁང་ནང་ལ་སེམས་ཁམས་རིག་པའི་ཐོག་ལ་སློབ་སྦྱོང་གནང་མཁན་ཚེ་རིང་དབྱངས་སྒྲོན་ལགས་རེད། ཚེ་རིང་དབྱངས་སྒྲོན་ལགས་ཐུགས་རྗེ་གནང་། ཨ་ལེ་ཐུགས་རྗེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོས་དེ་རིང་གི་ད་ཐེངས་སྔོན་མ་གི་གསར་འགྱུར་གྱི་ལས་རིམ་ཡོངས་སུ་མཇུག་བསྡོམས་མ་ཞུས་པའི་སྔོན་འདི་ལ་རྣམ་རྒྱལ་ཤཱ་སྟྲི་ལགས་ཀྱིས་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་དང་གལ་ཆེན་སྐོར་ཞིག་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨིན་གཉིས་སྤྱི་ཟླ་4པའི་ཚེས་27ཉིན་ཆེས་མཐོའི་དབུ་ཁྲིད་ཀྱི་གྲོས་མོལ་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་པ་དང་། རེས་གཟའ་ཕུར་བུའི་ཉིན་མེ་འཕེན་མེད་པའི་ས་མཚམས་ས་ཁུལ་པན་མན་ཇོན་དུ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་སྐུ་ཚབ་གཉིས་ཀྱི་ཚོགས་འདུའི་ཐོག་ལོ་རྒྱུས་དོན་སྙིང་ལྡན་པའི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་གཉིས་ཀྱི་མཇལ་མོལ་ཚོགས་འདུའི་དུས་ཚོད་དེ་ཕྱིར་བསྒྲགས་བྱས་འདུག་པ་དང་། ས་གནས་དེ་ནི་1950ཐམ་པ་ནས་1953བར་ཀོ་རི་ཡའི་དམག་འཐབ་བྱུང་སྐབས་ལོགས་སུ་བྱས་རྗེས། དམག་དཔུང་མེད་པའི་ས་གནས་དེ་ཡིན་པ་རེད། ཀོ་རི་ཡའི་རྒྱལ་ཁབ་གཉིས་ཁ་ཐོར་སོང་རྗེས་ཕྱི་ལོ་2000ལོ་དང་ཕྱི་ལོ་2007ལོ་བཅས་ལ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་གཉིས་ཀྱི་ཆེས་མཐོའི་ཚོགས་འདུ་མཇལ་མོལ་གནང་ཡོད་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཨིམ་ཇོང་ཨུན་གྱིས་གློ་བུར་དུ་གསང་བའི་ཐོག་རྒྱ་ནག་ཏུ་བསྐྱོད་ནས་ཉིན་ཤས་སོང་རྗེས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུའི་དུས་ཚོད་དེ་གཏན་འཁེལ་བྱ་རྒྱུར་མོས་མཐུན་བྱུང་བ་ཞིག་ཡིན་པ་རེད། ར་ཤི་ཡའི་ཁྲིམས་དོན་ལྷན་ཚོགས་ཀྱིས་དབྱིན་ཇི་གཞུང་ལ་ཡུ་ལི་ཡ་སི་ཀོ་པྲ་ལ་དུག་རྫས་བཏང་བའི་གནད་དོན་སྐོར་ལ་ཁྲིམས་ཐོག་གི་གནས་ཚུལ་ཆ་ཚང་བ་ཐོབ་རྒྱུར་རོགས་ཕན་བྱེད་དགོས་པའི་འབོད་སྐུལ་བྱས་འདུག་པ་དང་། ཡུ་ལི་ཡ་སི་ཀོ་པྲ་དང་དེ་སྔ་ར་ཤི་ཡའི་སོ་ཉུལ་བ་ཡིན་པ་ཁོང་གི་ཕ་གཉིས་ལ་དབྱིན་ཇིའི་གྲོང་ཁྱེར་ས་ལ་སི་བུ་རིར་ལུས་ཀྱི་རྩ་ཕྲན་ནུས་མེད་བཟོ་བའི་དུག་རྫས་བཏང་ནས་ནད་མནར་དུ་གྱུར་ཡོད་པ་དང་། ཁོང་གཉིས་ཀྱི་གཟུགས་བབ་གནས་སྟངས་ད་ལྟ་ཛ་དྲག་ནང་ཡོད་པ་རེད། ར་ཤི་ཡའི་ཁྲིམས་དོན་ལྷན་ཚོགས་ཀྱིས་དབྱིན་ཡུལ་གྱི་ཞིབ་དཔྱོད་པ་ཚོ་དུག་རྫས་བཏང་བའི་གནས་ཚུལ་གྱི་བརྒྱུད་རིམ་ཆ་ཚང་བ་དང་ཞིབ་དཔྱོད་བྱས་པའི་དངོས་པོ་དང་ཡིག་ཆ་སོགས་སྤྲོད་དགོས་པའི་ཡང་བཤད་ཡོད་པ་རེད། ནོ་བེལ་ཞི་བའི་གཟེངས་རྟགས་ཐོབ་མཁན་མ་ལ་ལ་ཡུ་སུབ་ཛ་ལི་ལོ་6གི་རྗེས་སུ་ཐེངས་དང་པོར་པ་ཀི་སི་ཐན་ནང་ཕྱིར་ལོག་བྱས་འདུག་པ་དང་། ལོ་6ཙམ་གྱི་གོང་པ་ཀི་སི་ཐན་གྱི་ནུབ་བྱང་དུ་ཡོད་པའི་ས་བད་རྫོང་ནང་བུད་མེད་ཤེས་ཡོན་གོང་འཕེལ་སྐོར་ལ་ལས་འགུལ་སྤེལ་བར་དྲག་སྤྱོད་པའི་གཏོར་རྒོལ་འོག་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། པ་ཀི་སི་ཐན་གྱི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་ལ། ལོ་ན་20ལ་སོན་པའི་འཛམ་གླིང་ནང་བུད་མེད་ཀྱི་ཤེས་ཡོན་གོང་འཕེལ་ལས་འགུལ་སྤེལ་མཁན་མ་ལ་ལས་ཨི་སི་ལ་མ་བཱད་ནང་པ་ཀི་སི་ཐན་གྱི་སྲིད་བློན་ཤ་ཧིད་ཁ་ཁཱན་ཨ་བྷ་སིས་དང་ཐུག་འཕྲད་བྱས་ཡོད་པ་མ་ཟད། གྲོང་ཁྱེར་གྱི་སྤྱི་ཚོགས་འགོ་ཁྲིད་ཚོ་དང་ཐུག་འཕྲད་བྱས་ཡོད་ཅེས་འགྲེལ་བརྗོད་བྱས་བཞག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བློན་ཆེན་ལ་འཕོ་འགྱུར་མུ་མཐུད་གནང་ནས་རེས་གཟའ་ལྷག་པའི་ཉིན་དམག་མི་ཟུར་པའི་བདེ་དོན་ལས་ཁུངས་ཀྱི་དྲུང་ཆེ་ཌེ་བིད་ཤུ་ཀིན་གནས་དབྱུང་བཏང་འདུག་པ་དང་། སྲིད་འཛིན་ཊམ་གྱིས་ཊུ་ཊར་བརྒྱུད་དེ་གསལ་བསྒྲགས་གནང་དོན་ལ། དམག་དཔོན་ཟུར་པ་རོ་ནི་ཇེག་སན་དམག་མི་ཟུར་པའི་བདེ་དོན་ལས་ཁུངས་ཀྱི་དྲུང་ཆེར་མིང་འདོན་བྱེད་རྒྱུར་དགའ་སྤོབས་ཆེན་པོ་བྱུང་བ་དང་། རྒྱལ་སྲུང་ལས་ཁུངས་ཀྱི་རོ་བར་ཊི་བལ་ཁིན་གྱིས་བར་བརྒལ་ལས་འགན་འཁུར་རྒྱུ་རེད། སྐུ་ཞབས་ཌེ་བིད་ཤུལ་ཁིན་གྱིས་རྒྱལ་ཁབ་དང་དམག་མི་ཟུར་པ་ཚོའི་བདེ་དོན་ལ་ཕྱག་ལས་གནང་བ་དེ་ཁོང་གིས་ཐུགས་རྗེ་ཆེ་གསུང་གི་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། དམག་མི་ཟུར་པའི་བདེ་དོན་ལས་ཁུངས་དྲུང་ཆེ་གསར་པ་རོ་ནི་ཇོན་སན་ནི་སྲིད་འཛིན་ཊམ་གྱི་སྐུ་སྒེར་སྨན་པ་ཡིན་པ་དང་། ཉེ་བའི་དུས་སུ་སྲིད་འཛིན་ཊམ་གྱི་གཟུགས་ཁམས་འཕྲོད་བསྟེན་ལ་བརྟག་དཔྱད་གནང་མཁན་ཡིན་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་པར་བཀའ་དྲིན་ཆེ་ཞུ་རྒྱུ་དང་། ཆུ་ཚོད་1གི་རྗེས་སུ་ང་ཚོའི་ལས་རིམ་འཕར་མ་དེ་སྙན་སྒྲོན་ཞུ་རྒྱུ་ཡིན། དེ་དུས་བསྐྱར་དུ་གསན་རྒྱུ་མ་བརྗེད་པ་གནང་རོགས། ང་ཐེངས་འདིའི་ལས་རིམ་མདོ་འཛིན་པ་ཚེ་རིང་སྐྱིད་ཡིན་ལ། ལས་རིམ་འདི་གོ་སྒྲིག་གནང་མཁན་དཀོན་མཆོག་ལགས་རེད། ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ཆུ་ཚོད་1གི་རྗེས་སུ་བསྐྱར་དུ་མཇལ་ཡོང་། This program has come to you from the Voice of America, Washington.